རེད། དེ་ན་ཤུལ་ནས་ཡིག་ཆུ་དེ་རིང་གི་འགྲན་ཞུགས་ཨང་རྟགས་42པ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་བསོད་ནམས་ཚེ་རིང་ར། འགྲན་ཞུགས་ཨང་རྟགས་43པ་མཚོ་ལྷོ་འགྲན་ཁུལ་གྱི་མགོན་པོ་སྐྱབས་གཉིས་ཀ་དེ་རིང་གི་དཔྱད་འདེམས་དགེ་རྒན་འགྲིག་གི་བྱེད་ནོ་གི་སྐར་གྲངས་གཅིག་ལྟ། ཐོག་མར་ཡིན་ན་འགྲན་ཞུགས་ཨང་རྟགས་42པ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་བསོད་ནམས་ཚེ་རིང་ང་བྱིན་ནོ་སྐར་གྲངས་གཅིག་ལྟ། འགྲན་ཞུགས་ཨང་རྟགས་42པ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་བསོད་ནམས་ཚེ་རིང་ང་བྱིན་ནོ་སྐར་གྲངས་ཡིན་ན་8.522། 8.61། 8.5-1། 8.492། 8.932་བཅས་རེད། རེད། ད་གོང་གི་འགྲན་ཞུགས་ཨང་རྟགས་42པ་བསོད་ནམས་ཚེ་རིང་ར་43པ་མགོན་པོ་སྐྱབས་འདི་གཉིས་ཀས་ཁྲིམས་མཐུན་བུ་ལོན་གི་འདི་ཕྱོགས་ནས་མ་འཕྲོད་ནོ་གི་འདི་ཕྱོགས་ནས་གྱོད་གཞི་ཟིག་གི་ལ་ཁ་ནས་ད་ཀ་རུ་གཡས་འདེད་བྲིས་ཟིག་ར་ནི་ཀོ་ཡོང་གི་འདེད་བྲིས་ཟིག་ཡི་ཐ་ར་ད་ལྟ་གང་རྒྱུག་ཟིག་ར་གཏམ་གང་བཤད་ཟིག་མེད་གི། གཉིས་ཀའི་སེམས་ཚོར་ན་ར་དེ་ལུགས་འོག་ཀ་མྱེ་ལུགས་རིག་སུག་ཏུ་བཞི་བོར་སྦྱོང་ལུགས་རེ་ཡོད་གི། དེ་ན་ཤུལ་ནས་ཡིག་ཆུ་དེ་རིང་གི་དཔྱད་འདེམས་དགེ་རྒན་འགྲིག་གིས་ད་གོང་གི་གཏམ་བཤད་པ་འདི་གཉིས་ཀ་སོ་སོ་བྱིན་ནོ་སྐར་གྲངས་གཅིག་ལྟ། ཤུལ་ནས་ཡིན་ན་འགྲན་ཞུགས་ཨང་རྟགས་43པ་མགོན་པོ་སྐྱབས་བྱིན་ནོ་སྐར་གྲངས་གཅིག་ལྟ། 9.7། 9.145། 9.86། 9.84། 9.157་བཅས་རེད། རེད། ཤུལ་ནས་དེ་རིང་གི་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་འགྲན་ཞུགས་ཨང་རྟགས་44པ་མཚོ་བྱང་གི་དབང་ཆེན་ར། འགྲན་ཞུགས་ཨང་རྟགས་45པ་རྨ་ལྷོ་གི་དཔལ་ལྡན་དབང་ཕྱུག་གཉིས་ཀ་རེད། དེ་ན་རྣམ་པ་གཉིས་ཀ་ཡར་གར་སྟེགས་སུ་ཕེབས་རོགས། དེའི་འཕྲོ་ནས་འགྲན་ཞུགས་ཨང་རྟགས་46པ་ཀན་ལྷོ་གི་འགྲན་ཞུགས་པ་ལྷ་དཔལ་སྐྱབས་ཡར་ཡོང་ངས་བརྗོད་གཞི་འདེམས་རོགས། ཁྱོད་འདི། ཡ་ཁྱོད་དེ་རིང་གི་བརྗོད་གཞི་གང་དག་གི་འདེམས་རྒྱུ། འགྲན་ཞུགས་ཨང་རྟགས་46པ་ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་དཔལ་སྐྱབས་ཀྱི་བརྗོད་གཞི་ཡིན་ན། རྒྱན་སྐུག་ཁྲིམས་འགལ་གྱི་ཕྱོགས་ཀྱི་བརྗོད་གཞི་ཟིག་རེད། དེ་ན་ཤུལ་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་44པ་མཚོ་བྱང་གི་དབང་ཆེན་ར། འགྲན་ཞུགས་ཨང་རྟགས་45པ་རྨ་ལྷོ་གི་དཔལ་ལྡན་དབང་ཕྱུག་གཉིས་ཀ་རེད། གཉིས་ཀའི་བརྗོད་གཞི་ཡིན་ན་འཁོན་གདུང་ཁ་མཆུ་གི་ཕྱོགས་ཀྱི་བརྗོད་གཞི་ཟིག་རེད། རེད་གོ། ད་ལྟ་ཡིན་ན་མཚོ་སྨད་སོང་ན། གསེར་ཐང་དངུལ་ཐང་གཉིས་ཀྱིས་དེ་རིང་རྒན་པ་ཟིག་སྒང་ང་འཚོགས་ཡི། གཞོན་པ་ཟིག་གཞུང་ང་འཚོགས་ཡི། མགོ་གསེར་གཞི་ཅན་གི་བླ་མ་བཞུགས་ཡོད་གི། ཏོག་ཁེར་སྒམ་ཅན་གི་དཔོན་པོ་བཞུགས་ཡོད་གི། འདི་གི་ལ་ཁ་འདི་དག་གོ་འདི་ནས་ཡར་ཁན་ཁོ་རའི་ཞི་བ་རྒྱལ་པོ་གྲོང་ར་ཕྱི་ཚིག་བླ་མ་སྙན་ཟིག་ཡོད་ནོ་ཆི་ཟིག་རེད་ཟེར་གྱི་ན། ད་དངུལ་ཐང་སྡེ་བ་གི་ཁུར་གི་ད་གི་མཚོ་སྨད་སོང་ན། གཏེར་ཁ་ར། ད་ཞི་བདེ་ཕ་ལོ་གཉིས་ཀྱི་ང་གཉིས་ཀྱི་ད་གི་མཚོ་སྨད་སོང་ན། ཡང་གཅིག་གཙོ་དོ་ད་གི་མཚོ་སྨད་སོང་ན། དྲི་མག་ཅན་ཟིག་ར་སྙིགས་དོ་ཕྱི་མ་ཅན་ཟིག་གི་ལ་ཁ་འདི་དག་གོ་འདི་ན་དཔེར་ན་ད་གི་མཚོ་སྨད་སོང་ན། ཁྱི་དཔོན་གཡོག་ག་ཡར་ཁན་ཁོ་རའི་ཞི་བ་རྒྱལ་པོ་གྲོང་ར་ཕྱི་ཚིག་བླ་མ་སྙན་ཟིག་ཡོད་ནོ་རྒྱུ་མཚན་འདི་ཡིན། འདི་ཡིན་ན་ཆི་མོ་རེད་ཟེར་གྱི་ན། སྔོན་སྔ་མོ་གསུམ་གི་ཡན་ཆད་ལ་མཚོ་སྨད་སོང་ན་ཆི་མོ་ཟེར་གྱི་ན། གསེར་ཐང་དངུལ་ཐང་གཉིས་ཀ་བཟོས་བཏང་ན་དཔེར་ན་ད་གི་མཚོ་སྨད་སོང་ན། ཧར་གསུམ་ལྟོ་བ་སྨུག་འདྲ་ཡིན་ནི། གི་གསུམ་ཤོག་ནག་སྣུར་དུ་ཡིན་ནི། ལ་དཔེར་ན་ད་གི་རི་ཟིག་གི་ཧར་མགོ་ཚུར་མགོ་ཡིན་ནི། ཆུ་ཟིག་གི་སྔ་དུམ་ཕྱི་དུམ་ཡིན་ནི། ཆུ་ཟིག་གི་ཧར་ཀ་ཚུར་ཀ་ཡིན་ནི། སྤྱིར་ན་ད་གི་བཟང་ང་རྩི་རྒྱུ་མེད་ན་ངན་ན་རྩོད་རྒྱུ་མེད་ནི། བླ་མ་གཅིག་གི་སློབ་མ་ཡིན་ནི། དཀྱིལ་འཁོར་གཅིག་གི་ལྷ་ཚོགས་ཡིན་ནི། དཔེར་ན་ད་གི་འདི་མོ་ཡིན་ནི་རེད་ལ། དེ་ཡིན་ན་མཚོ་སྨད་སོང་ན་ཟེར་གྱི་ན། ད་དངུལ་ལུང་སྡེ་བ་གི་ཁུར་གི་ད་གི་མཚོ་སྨད་སོང་ན། ཨ་ཕོ་གསེར་དགའ་གི་ཁུར་གི་ད་གི་མཚོ་སྨད་སོང་ན། ད་ཕྱི་ལོག་གི་ཁུར་གི་ད་གི་ཧ་ཁོང་བ་བོན་ཐ་ལི་ཁོང་ཚོ་ལ་མདའ་བཟང་ངི་ད་ལི་དཔེར་ན་ད་གི་མཚོ་སྨད་སོང་གྱི་ན། ད་ང་ཞི་བདེ་ཕ་ལོ་མཚོ་སྨད་སོང་ན། ཤེལ་གི་ལྟོ་ཚང་ནི་འདི་པ་རྩ་ཞིག་ནི་རེད་ལ། འདི་མོ་དཔེར་ན་ད་གི་མཚོ་སྨད་སོང་ན། ང་འཇོག་གི་ཞིག་གི་རྫས་ཏེ་ས་གི་ཞིག་གི་ཁ་ཏེ། ང་ཏང་ངི་ཞིག་གི་ད་ག་ཨག་ཤི་ཨ་འཁོར་གི་ཏེ། ད་གི་ཞིག་གི་ཨག་ཤི་གི་ཏེ། ང་ད་གི་འདི་མོ་ལས་རེད་ལ། དེ་ཡིན་ན་ངས་དར་གི་ཟིག་དེ་གི་ངས་ཤིང་རྟ་ཁོ་ག་ཅིག་གི་ངས་མ་ཁ་ཚོས་གི་ཟེར་རི། ཧ་དེ་ཨ་དམ་དུ་ཡིན་ཟོ། ཧ་ནི་ཚོམ་དུ་ཡིན་ཟོ། རི་བོ་ནང་ང་སྐྱོད་མི་མཛད་ཟོ། རྒྱུ་མོ་ཁུ་ག་སྐྱོད་མི་མཛད་ཟོ། ཧུ་ན་འདི་རི་ད་དང་ངས་རྟ་ཀ་ལ་སྐོར་རི། ངས་མ་ཀ་སོ་ད་ཡི། ངས་ཤིང་རྟ་ཁོ་ག་ཅིག་གི་ངས་མ་ཀ་ཚོས་གི་ཟེར་རི། ང་བདག་ནི་རྒྱུ་མཚན་རེད་ལ། དེ་ཡིན་ན་ཁྱེད་ཉིན་པར་སོ་མ་ད་གི་སོ་མི་སོང་ན། ཨོ་ད་འདི་བ་སང་གི་ཧུ་ན་ད་གི་ཤི་ལ་བཀྲ་ཤིས་ར། རྡོ་ལོག་ད་མགོ་ཉི་རི། ཧུ་ན་ད་གི་སོ་མི་སོང་ན། ང་ཡ་ར་ག་རུ་འདྲི་འདྲི་ལི། མ་ར་ཁྱོ་རུ་འདྲི་འདྲི་ལི། ང་མགོ་ཤིག་ལས་སྐུ་ཡི་ལས་ཆིག་ཐང་ང་ཧོ་ལི། རེད་ལ། དུ་མོ་ད་གི་སོ་མི་སོང་ན་འདི་བ་སང་གི་ཤི་ལི། འདི་ཧ་བོ་ཉི་གི་ཧུ་ན་ད་གི་སོ་མི་སོང་ན་ཧ་ཁོང་བ་བོ་ལི་གང་རྒྱུ་བ་རྩ་བོ་ལི་ད་ལི། ཧུ་ན་ད་གི་སོ་མི་སོང་ན་ང་ཅི་ནི་རེད་ལ། དེ་ཡིན་ན་ང་དེ་རང་ཚོ་སོ་མི་སོང་ན། གཏམ་མི་ཤེས་ཁར་གྱི་ད་གི་ཞིག་ཆ་ཚིན་སྐད་ཐོན་དང་ནི། གཏམ་མི་རྒྱུག་ཐོན་ཚིན། གཏམ་མི་ཤེས་མི་རྒྱུག་ཆ་ཚིན་སྐད་ཐོན་དང་ནི། གཏམ་མི་ཤེས་ཁར་གྱི་ཐོན་ཚིན་སྐད་ཐོན་དང་ནི་རེད་ལ། གཏམ་མི་ནི་ཁ་ནས་ད་གི་སོ་མི་སོང་ན་ང་ཅང་རེ་བའི་ནང་ནས་ན་སོ་མི་སོང་ན་ཅི་སྐྱོ་ན་ཁམས་ཅི་ཟོ་བཤད་ནི། སྐྱོ་ན་ཁམས་ཅི་ཟོ་དགའ་ནི། ཁུ་ན་ད་གི་ནི་མོ་མིན་རེད་ལ། འདི་སེ་ཏང་གི་ཐང་ཡག་ས་ནི། ད་གི་དེ་གི་སོ་མི་སོང་ན་ཨ་ཅོ་ཨ་སེམས་ལྟོ་བ་སྨུག་དེ་ད་གི་སེམས་ཆོ་དག་སྣོར་དུ་བི་ད་ནི་རེད་ལ། དེ་ཡིན་ན་འདི་ཨ་སེམས་གི་ཧོ་ཚེར་སྣང་ང་སྣང་གོ། ཨེ་སེམས་སྣང་ང་རང་གོ། འདི་ཨ་ཚང་གི་ཞི་ལུ་བཀྲ་ཤིས་གི་ད་ད་གི་སོང་མི་སོང་ན་ངའི་ཁྱིམ་ནག་གི་ཁྱིམ་མ། འདི་ཧོ་ཅུང་གི་སྲིད་བ། འདི་སྟེང་དུ་དོག་པོ་འདི་ནས་ཁོ་ན་ད་གི་སོང་མི་སོང་ན། རྡོ་ལག་བདག་པོ་སོང་མི་སོང་ན་ཆི་མོ་ཟེར་གྱི་ན་སྔོན་སྔ་མོ་གསུམ་གི་ཡ་ཆི་ལ། ངས་སྐད་ནི་ད་གི་སོང་མི་སོང་ན་སྟོད་རི་ཚ་ཏོ་ད་གི་ཧོ་སྟོན་ཚ། ཅོ་རི་ཚ་ཏོ་རྒྱབ་སྟོན་ཚ། འདི་གི་ད་ནི་རེད་ལ། དེ་རིང་ན་སྐད་ད་སོང་མི་སོང་ན་ཉག་སྲིད་ན་ད་གི་མགོ་ཆག་གི་དེ་གི་སོང་། སོག་ན་མ་སྲིད་ན་ཁ་ཚིག་གི་དེ་གི་སོང་། དེ་ད་ཆི་གི་ནི་རེད་ལ། དེ་རིང་ན་སྐད་ད་དྲིན་ལོག་ག་དྲིན། དྲིན་ཆེ་ན་དྲིན་ལོག་ར་ཡང་ལ་རྡོ་ཁ་ཡི་ད་བཏང་ངི། ང་ད་གི་སོང་མི་སོང་ན་ཤེལ་གི་ལྟོ་ཚང་ནི་ང་འདི་པ་རྩ་ཞིག་ནི། ཁོ་ན་ད་གི་ཅི་ནི་རྒྱུ་མཚན་རེད་ལ། དེ་ཡིན་ན་དེ་རིང་ད་དོག་པོ་ད་ནི་ཁོ་ན་ད་གི་སོང་མི་སོང་ན་དེ་རིང་ད་གི་བཟོ་བ་རྣམ་པ་ཡོད། བཟོ་བ་གི་ད་གི་མི་བཀོལ་གི་བཀོལ། ང་ད་གི་སོང་མི་སོང་སྐྱོབ་པ་གི་མི་ཤི་གི་ཤི་ཡིན་ནི་རེད་ལ། ངས་ད་གི་སོང་མི་སོང་ན་ཀ་ཡག་ལང་གི་ཡིན་ལ་ཁ་རྒྱབ་སྟོན། ང་ལོ་ལ་གོམ་སྟོན། ང་ཆི་ལ་གང་སམ་གི་ལ་ཀ་འདི་དོག་པོ་འདི་ནི། ང་ད་མི་སོང་ན་སྟངས་འདི་དོག་པོ་འདི་ནི། ནི་ལ་ཀ་ན་ཡིན་སོང་མི་སོང་ན་ཨ་ད། གསེར་ཐང་རྔུལ་ཐང་གཉིས་ཀ་ཟིག་བཏང་ན། འདི་ད་གི་སོང་མི་སོང་ན། འདི་སྟངས་འདི་དོག་པོ་འདི་ནི་ཁོ་ན་ད་གི་མགོ་གསེར་གྱི་ཅན་གི་བླ་མ་ཡོད་ནི། ཐོག་ཁེར་གི་ཅན་གི་དཔོན་པོ་ཡོད་ནི། དཔའ་བོ་མདུང་བཟུང་ར་ན་ཡོད་ནི། སྐུད་པ་ཅན་གི་ཡུལ་ན་ཡོད་ནི། བླ་མ་དུག་བཟུང་ར་ན་ཡོད་ནི། ང་ཚོ་འདི་མོ་ཐག་དེ་རེད་ལ། བཟོ་ན་རྩོད་ཀྱི་མེད་ན་ང་འདི་རྩོད་ཀྱི་མེད་ནི། ཁོ་ན་ད་གི་འདི་མོ་ཡིན་ནི་ན། ད་ཡིན་ན་ད་གི་སོང་མི་སོང་ན། འདི་ཧ་བོ་ཆི་ད་ཁོ་ན་ད་གི་སོང་མི་སོང་ན་ང་ཚོ་བོར་ནི་ད་གི་སོང་མི་སོང་ན་ཅིག་སྙེག་གི་འདོད་ལི། གཉིས་བོར་ནི་ད་གི་ཅིག་ཆུང་གི་འདོད་ལི། འདི་གི་ད་ནི་ཁོ་ན་ད་གི་སོང་མི་སོང་ན་ང་རྩ་འཛིན་ང་མ་གཙོ་ལོ། ང་སྟག་ནི་རེད་ལ། འདི་རྣམ་པ་ཚོ་སོང་མི་སོང་ན་ར་ངོ་མ་སྤྱང་གི་སྐབས་ལི་ལང་ཅིག་ཧབ་བཏང་། དེ་རིང་ཚོ་སོང་མི་སོང་ན་ཞིག་གི་ན། ང་གཉིས་གི་ཁོ་ན་ད་གི་སོང་མི་སོང་ན། དོན་ན་ཁང་ཆེན་འདི་ཚང་ད་དོག་པོ་འདི་ཁྱོད་ཁོ་ཡོད་ཁོ་ན་གི་ཞིག་ཡོང་ངི་ད་བཏང་ངི། ཐ་ན་གཅིག་བ་རྩ་བཟུང་ཐ་ན་གཅིག་བ་ཤ་བཟུང་། འདི་དཀར་ནག་མེད་ནི་ཁིར་གི་ད་གི་སོང་མི་སོང་ན། ཡོད་ལུས་མེད་ནི་ཐུག་ན་འདྲ། འདི་མོ་ད་གི་ཞིག་བ་རྒྱུ་ག་ད་ལི་ཁོ་ན་ད་གི་ཡོང་ནི་རྒྱུ་མཚན་རེད་ལ། འདི་སྟངས་འདི་དོག་པོ་འདི་ནི་ཉོ་རང་གི་ཡོང་སོང་མི་སོང་ན། སྔོན་སྔ་མོ་གསུམ་གི་ཡ་ཆི་ཙིག་སོང་མི་སོང་ན་ཆི་མོ་ཟེར་གྱི་ན། ང་ཞིབ་དེ་ཕ་ལོ་སོང་མི་སོང་ན་ལོ་ཆུང་རི་ས་ཚོ་ལེགས་གཞོན་རི་ས་ཚོ། ངི་དེ་མདའ་ཁ་མོ་ཉིག་ཉིག་ངི་ལོ་ང་ཕ་རོང་སྟབས་སྟབས་ཡི། ངི་ཞིབ་དུག་ཤ་བོར་རྫ་ཞིག་ལག་ན་རྩ་བ་ལོང་སྐྱེ་གོ་ནི། ང་དེ་གི་འཇོ་ནི་བ་རེད་ལ། དེ་རིང་ན་ཁ་སོང་མི་སོང་ན་ལོ་རེ་གོམ་ཚོད་ཀ། ང་མྱི་བཟང་ངོ་གཅིག་གཅིག་ལོ་གི་ཐུ་ཡི་སྐེ་བཟང་བ་གསུམ་ཤར་གི་ཐུ་ཡི། ང་ཉམས་ཆུ་ལ་ཅི་ད་དང་གི་ད་ད་གི་སོང་མི་སོང་ན་ད་ཧ་བའི་ཟི་ཁང་གི་ད་གི་སོང་མི་སོང་ན། ཧ་ཁོང་བ་བ་ལི་གང་རྒྱུ་བ་རྫ་བ་ལི་ད་ལི། ཤ་དང་ངོ་ཡོག་སུ་མེད་ནོ། དེ་མི་ཚིག་གི་ད་གི་སོང་མི་སོང་ན། ང་སྡེ་བ་གི་ཁིར་གི་ད་གི་སོང་མི་སོང་ན། ཨ་མྱེས་སྐྱབས་ལོ་སོང་མི་སོང་ན། མྱི་རྒན་ཁ་ན་ད་གི་གཡང་བྱ་འདུག་སོ་རྒན་ཁ་ན་མ་བྱ་འདུག་ཁ་ཤི་ཡིན་ན་མགོ་ན་འོ་ནི་སྐོར་སྐོར་ཡིན་ན་སྐྱེ་ན་འོ་ནི། འདི་ཚོ་ཡིན་ན་ད་གི་ཁ་ཁ་སོང་ཁ་ཡི་ད་ལི། འདི་ཨ་སང་གི་ཁི་ན་ད་གི་སོང་མི་སོང་ན། འདི་མོ་སྐྱེ་ནོ་རེད་ལ། འདི་མོ་ཡིན་ན་ཤ་ཟིག་རེད་ཟེར་གི་ན་མྱི་རང་རང་འདྲ་འདྲ་ཟིག་གི་ཁི་ན་ད་གི་སོང་མི་སོང་ན། འདི་སྟེང་འདི་དུ་ཀུན་ད་ནི་ཁྱོད་ཇོ་བོ་གཉིས་ཀ་ཧོ་རི་ཅེ་ཅེ་མ་བཏང་པས། ཁབ་ཁམ་ཆེན་གཉིས་ཀ་ད་རི་ཅེ་ནོ་མ་བཏང་པས། འདུག་འདུག་ད་ནི་ད་རག་ཚིག་ཡིན་ན། ཤ་ནི་རྒྱུ་མཚན་རེད་ལ། དེ་ཡིན་ན་འདི་ཧ་བོ་ཚིག་ད་གི་སོང་མི་སོང་ན། འདི་གི་ད་ནི་ཁོ་ན་ད་གི་སོང་མི་སོང་ན་མྱི་རང་འདྲ་འགྲོ་ཡིན་ན་ད་གི་འདི་གི་མ་གཞི་ག་ད་ཏང་ཆོག་གོ་ཡོད་གོ་ད་གི་ཡ་ཞིག་རྒྱག་གོ་ནི་ཁོ་ན་ད་གི་སོང་མི་སོང་འདི་གི་ཚིག་གི་ད་ནི་སྡོམ་ནི་མ་རེད། ན་ཤོང་ནི་མི་ན་ཆོད་ནི་མ་རེད་ལ། རང་ད་གི་སོང་མི་སོང་ན་ཆོག་གོ་ཡོད་གོ་ཡིན་ན་ར་སྐབས་ནི་ལང་ཅིག་ཕབ་ནི་མ་རེད། ཆོག་བཟོ་བོ་ལག་ན་ད་གི་སོང་ན་དབང་ཡོད་ཅི་མདོ་མོ་ཁེལ་ཡོད་ཅི། དེ་རིང་ད་སྡུག་ད་རྡོ་གི་བཞི་དགོ་ནོ་ན་སི་ན་གི་ཆོས་དགོ་ནོ། ང་བཤད་གི་ཡོང་ནི། ང་ཉི་མ་རྒྱ་བཤད་ཀྱི་ང་ཉིན་ཚིག་ལོག་པ་ང་རྒྱ། ཡིན་ན་ད་གི་ཡོད་ཁི། འདི་ཡིན་ན་ད་ད་གི་སོང་མི་སོང་ན་འདི་དཔོན་གཡོག་གི་ཁི་ན་ད་གི་སོང་མི་སོང་ན། བཀའ་དྲིན་འདྲ་བཀའ་དྲིན་ན། སྣང་བ་འདི་ཨ་ལགས་ཡི་བ་བཀའ་དྲིན་ནི་མ་ལ་ལི་ང་བཤད་ཚར་ཡོད་ཐང་ནི་རེད་ལ། དེ་མིན་འདི་ཅི་ད་གི་སོང་མི་སོང་ན། ང་ད་གི་སོང་མི་སོང་ན། འདི་སྟེང་འདི་དུ་ཀུན་འདི་ནི་ཀུན་ན་ད་གི་སོང་མི་སོང་ན། སྐྱ་ཅིག་ལ་དེ་སྐྱ་འགྲོ་དོ་ནི། འདི་གི་ད་ནི་ཀུན་ན་ད་གི་སོང་མི་སོང་ན་ང་ཧབ་ནུ་ཧབ་ལི་ལྐོག་གསུམ་ཡིན་ནོ། འདི་རྒྱུ་མཚན་ནི་ཀུན་ན་ད་གི་ས་སི་ཟིག་ཀུན་ནི་རྒྱུ་མཚན་དུ་ཡན་ཚོ། དེ་མིན་ནི་ཧོན་ང་མོ་གསུམ་གི་ཡན་ཆད་ལ་སོང་མི་སོང་ན། ང་ཆོ་ཡིན་ན་ར་གི་སོང་མི་སོང་ན་བཤད་ཀྱི་མེད་བསད་ཀྱི་མེད་ལོ་ལོན་ལོ་ར་གང་ཁི་ཡིན་ན་ཤོག་སོང་། མི་བཟང་ང་སྐུ་བཟང་། འདི་མོ་ཡིན། དེ་རིང་ནངས་ཀ་ད་ད་གི་སོང་མི་སོང་ན་འོ་ད་ཤི་ཏོག་པ་ད་གི་སོང་མི་སོང་ན་ཤ་ཞི་ཡ་ཞི། དེ་རིང་ནངས་ཀ་སོང་མི་སོང་ན། སྐལ་བ་ཡག་སོང་ནོ། བདག་ཅག་གི་སྐལ་བ་ད་ནི་བདག་ཅག་གི་ཉི་མ་ཤར་རི། འདི་མོ་ཡིན་ན་ད་ཅི་གི་ཡིན་ན། ཧོ་སེར་ནང་ང་སྣང་གོ་ཡག་སེར་ནང་ང་རང་གོ། ཚེ་ཚོ་མེད་ཀ་ཧོ་ར་རྡོ་ཐོག་ག་ད་ཡི། ཤི་ཚོ་མེད་ཀ་ཤི་རི་བ་ཤ་ཏོ་ལི། ཁོ་ན་ད་གི་འདི་གི་ནོ་རེད་ལ། ང་ཚོ་ང་མིན་ན་ཡིན་དགོས་ཀྱི་ང་ངོ་མེད་ན་ཡོད་དགོས་ཀྱི། ཁོ་ན་ད་གི་སོང་མི་སོང་ན། ང་ཐུབ་གི་ནོ་ལེ་གི་ཉན་ནི་ན་ནི། རེད་ལ། ང་མྱོང་གི་ནོ་ལེ་ཚོ་ལ་ཏི། འདི་ཤི་ད་འདི་གི་དགོས་ནི་རེད། དེ་ར་ཁྱོད་བཟོ་ལ་འབབ། འདི་དཀར་ནག་གང་ཡག་ཅིག་བཅུག་དགོས་གི། ཐབ་ནག་འདི་པ་ཞིག་བཅུག་དགོས་གི། ཁྱོད་དཔོན་གཡོག་གི་ན་ད་གི་དང་ཐུགས་བསམ་ཟིག་ཞིག་ཐོངས། མགོ་ནག་གཉིས་དཔེ་མེད་ནི། ས་ནག་ཚང་ན་ལམ་མེད་ནི། ད་ནི་མོ་སྐྲག་དགོས་ནི། ང་ཅི་དོན་ཐོག་མེད་སོང་ན། ང་ཆོ་གཅིག་གི་རྟ་བོ་མཉམ་བཞོན་ནི། སྡུག་གི་ཁུར་བོ་མཉམ་ཁུར་ཡིན། གཅིག་གི་རྟ་ཟིག་དགོས་ན། སྡུག་གི་ལྟོ་ཟིག་དགོས་ན། སྐྱིད་སྡུག་གི་སྐྱ་མཉམ་ཡིན། འགྲོ་སྟོད་གི་ཧོ་མཉམ་ཡིན། ང་ཆོ་འདི་གི་སོང་ནི་ལོ་མི་ལོ་ར་གང་ང་། དེ་རིང་ང་སྐད་ད་ཆེ་གི། ད་ས་ར་ཙམ་པོ་ཟིག་གི་ད་ད་གི་འཚོལ་མི་སོང་ན། རྡོ་ལོག་ད་ར་མགོ་ཡི་ད་ཏང་གི་ད་ད་གི་འཚོལ་མི་སོང་ན། ང་ད་གི་འདི་མོ་ཤེར་གི་ལྟོ་ཚང་ནི་ང་འདི་པ་ས་ཞིག་ནི་ཇི་ནོ་རེད་ལ། རྡོ་ལོག་ད་ད་མགོ་འཚོལ་མི་སོང་ན་ཆི་མོ་ཟེར་གི་ན། ལྟོ་རྒྱ་གར་སོང་ན་ཁ་མ་ཚིག་ནི། མ་རྒྱ་ནག་སོང་ན་ལོ་མ་ཡོང་ནི། འདི་མོ་ཡིན་ན་དེ་ཁྱོད་ར་ས་ཤེས་ར་ཤེས། ཁྱོད་ཚོ་ནག་གཅིག་གི་རེད་མོ་རེད་ལ། འདི་ད་ད་གི་འཚོལ་མི་སོང་ན་ཕྱི་ཁ་ནང་ལག་ཡིན། རང་ཤེས་སྐྱོན་གྱི་ཡིན། འདི་ཡིན་གོ་ལ། འདི་ཁ་ཚ་དག་རེད་ད། ཁྱོད་ཆ་གི་ཕྱི་ལ་བཀྲ་ཤིས་ཀྱི་གི་ད་ལི་ད། ང་ད་གི་ཧ་རང་གི་སྒྲིག་བཞག་མེད་ལ། བུ་རང་གི་སུག་གུ་མེད་ལ། ཨ་ནི་ང་ཚོ་མི་སོང་ན་ཧོན་ང་མོག་སོང་གི་ཡན་ཆད་ལ། ཉུང་གི་སྟེང་ན་ངོ་ཡིན་ལ། ནི་མོ་སྟེང་ན་སྤ་ལེ་ན། དེ་རིང་ན་སྐད་ད་ཁྱོད་ད་གི་འཚོལ་མི་སོང་ན་ཤེ་ལི་བཞུགས་པ་བ་ལི་ད་ལི། ཤེ་ལི་ཁ་ལ་ཡིན་ནི་མར་གོ། རྡོ་ལོག་ད་གོ། ཁྱོད་ཅི་ད་ད་གི་འཚོལ་མི་སོང་ན་ང་། ད་འདི་མོ་ཅི་ནི་རེད་ལ། དམར་ནག་ཅོ་ཁུ་ཟི་མ་སིབ་ད་ནག་གི་སང་། ནག་རྡོ་ལོག་ད་གོ་མ་སོང་ཅི་ཙི་མེད་རེད་ལ། ནག་ཆུ་ཟུར་གཉིས་ཀྱི་འབྱུང་ཁུངས། ཁྱོད་ཐམས་ཅད་གཉིས་ཀྱི་འབྱུང་ཁུངས། རྡོ་ལོག་ད་གོ་གི་ད་ད་གི་འཚོལ་མི་སོང་ན། འུ་ཅག་ཤོ་ཆ་ཞིག་ཡིན་ནོ། ད་ར་གཅིག་གཅིག་ཡིན་ནོ་རེད་ལ། འདི་མོ་ཡིན་ན་ཤི་ཟིག་གི་ན། དུ་མ་ནས་ང་ཞི་བདེ་ཕ་ལོ་དུ་འཚོལ་མི་སོང་ན་ངས་ལབ་རྒྱབ་ནི་མི་འདྲེ་ལ། ཨ་ཤོ་ད་གི་འཚོལ་མི་སོང་ན་བདེ་བ་ཡ་དཀའ་མ་དཀའ། ངས་ཧོ་རྒྱུ་རྟ་ཐོག་ནས་བཤད་ཚར་རེད། ངས་མོ་རྒྱུ་རྟ་ཐོག་ནས་བཤད་ཚར་རེད། དེ་རིང་ན་ཁ་ལོ་རུ་གོམ་ཚོ་ཆི་ལ་གང་སོང་གི། ང་2061ལོ་གི་དུས་ཁེ་བཟུང་ང་སུམ་ཆར་གི་དུས། ད་ཁྱོད་ཧང་ཤོ་ལག་ས་གི་ལོག་སོང་ན་རེད། དུ་མ་ནས་འཚོལ་མི་སོང་ན་ང་སེར་ལུང་དེ་ང་སེར་སང་དེ་འཚོལ་མི་སོང་ན་རེད། ཧ་ཅང་བྱམས་པ་ཞིག་ཡོང་ཟིག་མ་ཅང་ཤང་ལོ་དེ་མི་ཡོང་ཟིག་ཁྱོད་ཀི་ད་ཡི་རྒྱ་ངོ་མི་སྲིད་ལ་ཁེར་ལ་ཁེར་གྱི་ཡོང་ནི་རེད་ལ། ར་ཁྱེད་རྒྱ་ཟིག་གི་ཤི་མི་ནི་ལས་སྐྱ་རྒྱ་ཟིག་གི་སང་ཡིན། སྟེང་འདི་དུ་ཀུན་འདི་ནི་ངས་ད་གི་འཚོལ་མི་སོང་ན། ངས་རྒྱ་ངོམ་གི་མེད་སྲིད་ན་ཁེར་གི་མེད། ཁྱོད་ཤ་ཤི་ཁྱོད་ཧའོ་ཁྱོད་ཤ་ཤི་དུ་མོ་ཤ་གི་མེད་དེ་ལ། ང་ད་གི་འཚོལ་མི་སོང་ན། ཁྱོད་ཧུ་ཁྱོད་པོ་ཉི་མ་མ་ཧུ་ན་ཧ་གི་ཁ་ཁམ་ཚུ་ཉི་མ་མ་བདར་ན་ཧ་གི། ངས་དེ་གི་ད་ནི་ཚིག་ང་ཁ་ལ་ཡིན་ནི་ན། འདི་ཡིན་ན་ད་གི་འཚོལ་མི་སོང་ན་ར། ང་ཨ་མྱེས་སྐྱབས་ལོ་ཟིག་བཏང་ན། ངས་ད་ཤི་བྱ་གོ་ནི། མྱི་རྒན་ཁ་ན་དབང་བྱ་གོ། སོ་རྒན་ཁ་ན་མར་བྱ་གོ། ཁྱོད་བ་ཚོ་མཁན་ས་ནི་ཤ་གི་ནི་ཀ་ལྟ་ས་ཡིན་ནི། ང་འདི་མོ་གི་མྱི་རྒན་ལ་རྒན་ཟིག་རེད། འདི་ལོ་ཆུང་རེད་ན་ལས་གཞོན་རེད་ན། མགོ་ཐོག་ནས་ཤ་ཕུད་མ་མྱོང་། ཁྱོད་ལབ་ཟིག་རྒྱབ་ནི། གང་ནས་ཆོས་ཟེར་མ་མྱོང་། གཏམ་ཁ་ཅི་ཉེ་སྐྱོན་པ་མི་ཡིན་ནི། སོན་མོ་མ་ཆུབ་ཅི་རེད་ནི། ར་ཚང་མི་གི་ཁ་ར་ལྷོ་རྒྱང་ནི་ཤིག་ཆ་ཆ་གི་མགོ་ལོ་ར་ཡིན་ནི། ཚུར་ལོ་ར་མ་ཆག་ནི་ཤིག་ར་ར་མ་ཆག་ནི་འདི་མོ་དགའ་པོ་ནི་རེད་ལ། ངས་ཤི་ད་ག་དུ་མི་སོང་ན་རྒྱ་ངོམ་གི་མི་སྲིད་ན་ཁེར་གི་མི། ཁྱོད་ཤ་ཤི་འདི་མོ་བཤད་ན། ང་ཚོ་མི་སོང་ན་རེད་དུ་མོ་ཡོད་ནི་རེད་ལ། འདི་སྟེང་འདི་དུ་ཀུན་ནི་ཁྱོད་ད་གི་འཚོལ་མི་སོང་ན་གཟི་བ་ན་ཚིག་གི་འཚོལ་མི་སོང་ན། ངས་ད་གི་ཐུགས་བསམ་ཟིག་ཞིག་བཏང་ངས་ད་བཏང་ངས། འདི་ན་ནིང་འཚོལ་མི་སོང་ན། ཡོད་ཟིག་མེད་གི་ཐུགས་ཟིག་ར་ཁར་གི་ཉེ་རིང་མེད་གི་གཏམ་ཟིག་བཤད་རྒྱུ་ད་བཀའ་དྲིན་དང་སྐུ་དྲིན་ཆེ་ཡ། ཡ་རེད་གོ། དེ་ན། དེ་རིང་འདི་ནས་ཅོག་གི་ར་རྒན་ཟིག་ཡ་ར་ཧུ་གི། འདི་ཚོ་འདི་ནས་རི་ཆེན་ཟིག་འགྲོ་ན་འུ་ཡི་ཐང་ཆེན་ཟིག་བསྡད་ན་ཐེངས་ངེ་བསྡད་ཐེངས་ངེ། འདི་ནས་གཟུ་བ་རྣམ་པ་ཚོ་རི་གོང་ཨ་སྔོན་ཡ་ར་འཇོག་གི་ཤེལ་ཡོད་ནི་རིག་གོ། ས་དོག་མོ་མ་རག་ནང་གི་རྒྱལ་ཡོད་ནི་རིག་གོ། ཁ་ནས་གཞུང་བ་ལྟ་ནི་རིག་གོ། སྟོང་ལུག་ཤོ་ལ་འཕབ་ནི་རིག་གོ། ད་རི་རྒྱུད་མཐོན་པོ་སྐྱེ་སར་རླུང་གི་སྐྱོར་མ་མི་དགོ་ནི་རེད་ཀ། ཡ་སུན་འདི་རྒྱ་མཚོ་ཆེན་པོ་ཡ་སུམ་ཆ་གཅིག་ཁར་ནོན་མི་དགོ་ནི་རེད་ཀ། ཧར་འཁོར་རེ་སྡེ་ལ་ལྟ་དགོ་ནི། སྡེ་ལ་བཤད་པ་བཏང་ནི། ཚུར་འཁོར་རེ་རང་ཡུལ་ལ་ལྟ་ནི། རང་ཡུལ་ལ་སློབ་གསོ་བཏང་ནི། འདི་མོ་མྱི་བོ་འཇོན་ཐང་ཅན་འདི་གོ་གི་འདུག་ནི། རྟ་བོ་རིན་ཐང་ཅན་འདི་རིག་གི་འདུག་ནི། འདི་མོ་ཏག་ཏག་གི་ད་སྟག་ཤ་རའི་རྟ་ཚག་འདི་མྱི་ཚག་འདི་རྟག་གཅིག་བརྒྱབ་ཡི། རྟ་འདི་ཡི་མྱིག་ཚག་འདི་རྡོག་གཅིག་བརྒྱབ་ཡི། ད་ལི། ད་ངི་ཁ་གཉིས་ཀྱིས་གཏམ་ངན་འདེགས་ཅིག་ལྟ་གི་ཡོང་ངེ། རྟིང་ངན་འདེགས་ཅིག་གླེང་གི་ཡོང་ངེ། ད་ལི། ད་བདེན་ཡར་ཁག་ཅིག་འཇོག་ག། རྫུན་མར་ཁག་ཅིག་འཇོག་ག་ཟེ། ད་ལི་ཁྱེད་རྣམ་པ་གི་སྐུ་རྒྱུ་མོ་གི་ཡང་མོ་ཡི། ཐུགས་དལ་མོ་གི་བྲིས་མོ་ཡི། ད་ལི། དེ་རིང་འདི་ཕེབས་ནོ་སྙིང་ཁོང་རུས་གཏིང་ནས་ཁ་དང་དཀར་རོ་ལག་བཟུང་ངེ། ལག་པ་གཉིས་ཀ་ངེ་ན་བརིང་ངེ། ཁྱེད་རྣམ་པ་སྐུ་བཀའ་དྲིན་གཉིས་ཀ་ཆེ་ཟེར་གི་ཡོད། ཐུགས་དགོངས་པ་གཉིས་ཀ་མཐོ་ཟེར་གི་ཡོད། དེ་གི་ང་རང་ཉིད་ཀྱི་ཁྱེད་རྣམ་པ་སུའི་ལག་གཟུ་བའི་ལག་གྱོད་ཨེ་འཇོག་ཟེར་གོ་ཁ། ཆེ་བའི་ལག་ཁྱིམ་ཨེ་འཇོག་ཟེར་གོ་ཁ། འོ་དེ་གི་ད་ལུས་འཇོག་ཟེར་ནོ། གཟུ་བའི་ལག་གྱོད་འཇོག་ཨ་ཟེར་ནོ། ཆེ་བའི་ལག་ཁྱིམ་འཇོག་ཨ་ཟེར་ནོ། ད་ཚེ་ཕྱི་མ་ཡིན་ན་གཤིན་རྗེ་ཁྲིམས་མེད་ས་ཟིག་ར། འཇིག་རྟེན་ཁམས་ན་གཟུ་བ་དབང་མེད་ནི་ཟིག་ཡོད་ནི་མ་རེད་ཟེར་ནོ། གྱོད་ངི་ཁ་གཉིས་ཀྱི་གྱོད་འདི་ཤོད་ན་ར་གཟུ་བ་དྲིན་ཆེན་ཡིན་ཟེར་ནོ། གྱོད་མ་ཤོད་ན་ར་གཟུ་བ་དྲིན་ཆེན་ཡིན་ཟེར་ནོ། ཁྱེད་རྣམ་པས་བསམ་པ་ཡར་སེམས་ཀྱི་སྐད་ཆ་བཤད་ལས་ཇོ་ཁ་ཡར་འཐེན་གྱི་མདུད་པ་རྒྱ་ཡིས་འདི་གི་བ་གི་ཡོང་ནོ། སྙིང་ཁོང་རུས་གཏིང་ནས་ཡང་བསྐྱར་བཀའ་དྲིན་ཟིག་ཞུ། དེ་ན་ངི་ཁ་གཉིས་ཀྱི་དེ་ག་དོན་དག་འགག་ཨམ་ཆ་ར་འདི་དག་གོ་འདིའི་ཐོག་ནས་ཁྱེད་རྣམ་པ་ང་ཤི་བ་རྒྱལ་པོའི་དྲུང་ཟིག་ཡེད་ཀྱི་ཡོད་ནོ། ཤི་ཚིག་བླ་མའི་མདུན་ཟིག་ཡེད་ཀྱི་ཡོད་ནོ། གཏམ་ཡར་ཤི་རྒྱལ་ལུགས་སྙན་ན་འཇོག་རྒྱུ་ཟིག་ཡོད་ནོ། ང་འདི་ར་འཕེན་བྲག་དམར་ཐེ་མ་ཧེན་རྒྱུ་ཟིག་ཡོད་ནོ། འདི་ཆི་ཟིག་ཡིན་ཟེར་ན། ངའི་ཡ་ཆུང་ཀུན་དགའ་ར་བ་ན་བཟང་འབྲུག་སྨན་གི་མི་སུ་ནས་ན་ཚིག་ཡོད་ནོ། ངའི་མར་འཁོར་རྒྱུ་མེད་དུས་ན་ལྕགས་ནག་སྐམ་པའི་མི་ལོང་ནས་མཛེར་ཟིག་ཡོད་ནོ། ང་འཆི་མི་ཐུབ་ཅིག་གི་འགག་ཐག་རིང་མོ་ཟིག་ཡོད་ནོ། ང་སལ་མི་ཐུབ་ཅིག་གི་གཏི་མུག་ལྗིད་མོ་ཟིག་ཡོད་ནོ། འདི་ཆི་ཟིག་ཡིན་ཟེར་ན། ང་འདི་བའི་གླང་ནག་ཤང་གི་ཟིག་ཡོད། ང་ཉི་ཟླ་སྟག་རྫོགས་ཟིག་ཡོད། ང་བཟང་གི་ལ་ན་ངན་ཟིག་བཤད་ལོ། ང་ཅག་གི་ལ་ན་གཅིན་ཟིག་བླུད་ལོ། འདི་ཆི་ཟིག་ཡིན་ཟེར་ན། རྒད་པོ་འདི་ལོ་རྒན་60་གི་རྟེན་མ་ཡིས། 70་གི་སྙིང་མགོ་ཡིས། ཁྲི་རྟ་ཞོན་ནས་ཆང་འཐུང་ངེ། མཇུག་གི་ངའི་ཁྱི་རིམ་ཐ་ནས་ཐང་ཨ་གཅིག་བརྒྱབ་དང་བཞག་གི་ངའི་སུ་ངའི་ད་ལི་ད་རུང་བསམ་པ་ཡར་སེམས་གི་སྐད་ཆ་བཤད་ལི་ཇོ་ཁ་ཡར་འཐེན་གི་མདུད་པ་ཡིས་འདི་སྐྱོ་རི་ཆེ་རི་སྨན་ཁང་ན་བཞག་གི་དེ་གི་ན་མཐའ་ད་ཚོ་ཆི་ཟེར་གོ་ནི་རེད་ཟེར་ན། ད་ཁུར་གི་ཤང་མོ་བཤད་ལི། རྡོར་ལོག་རྡར་མགོ་དོག་གོ་ངའི་སྐེ་ཆེན་གི་བསྡད་དེ་ངས་ད་ཆི་ཟེར་གོ་ནི་རེད་ཟེར་ན། ཁྱི་གཉིས་ཀྱིས་ཁོ་ཅི་ཧྲ་ལྟོ་ཚང་ནི་ཟིག་ཡོད། མདུད་པ་རྩ་བཤག་ནི་ཟིག་ཡོད་ཟེར། འདི་ཡིན་ན་ཁྱེད་རྣམ་པས་སྙིགས་ཆེན་གི་གཅིག་ལྟོས་ར། སྣ་ཆེན་ཟིག་གི་གཅིག་ཉོན་ར། འདི་བཟང་གི་ལ་ན་ངན་ཨེ་རེད། ཅག་གི་ལ་ན་གཅིན་ཨེ་རེད། འདི་མོའི་སྐད་ཆ་ཟིག་ངས་ང་སྙིང་གི་ཟིག་ནན་མོ་གི་བཏང་ངས་ང་གསོན་པོ་ཟིག་ཤི་རོ་གི་བཏང་ན། ང་སྙིང་གི་འགྱོ་འགྱོ་ཉི་མ་ངོ་ཚ་ནི། ང་ནུབ་མོ་འགྱོ་འགྱོ་ཟླ་བ་ངོ་ཚ་ནི། ང་ཁབ་ག་ལི་རོགས་པ་རྩེ་སུས་མེད་ནི། ང་ཤ་ཧི་ལི་བླ་མ་མཇལ་སུས་མེད་ནི། ད་ངས་འདི་ཆི་ཟིག་རིག་བ་རོ། འདི་བཟང་བོ་ཅིབ་ཅི་བཟང་འདི་གོ་ར་ཅིག་ངན་པའི་ཆིབ་ཅི་ཚང་འདི་གོ་གི་ལོག་སོང་ནི་རེད་ལ། ཁྱི་ཆ་བོ་འདང་ཟིག་རྒྱོབ་ར། དེ་ཡིན་ན། ཁྱོད་རྡོར་ལོག་རྡར་མགོ་ཟེར་གོ་ནོ་ཁྱོད་རང་རྒན་མོའི་ཤི་ལ་རེད། འདི་ཁྱོད་ཆི་མོ་བཤད་ན་ཚུལ་ངན་པ་སྐྱིད་ན་ཤང་གི་བདག་གི་ལོག་སོང་ནས་འགྱུར་རེད། ཁྱི་ཁ་གཉིས་ཀྱི་དག་དོན་དག་འགག་ཨམ་ཆ་རེ་ངས་ཤེས་ཡ་ར་མི་ཤེས། ངས་དེ་ནང་ཅང་བཤད་ལ་ར་མི་བཤད། ཨ་གཉིས་ཀྱི་དོན་དག་དག་དོན་དག་འགག་ཨམ་ཆ་རེ་འདིའི་ཐོག་ནས་ཁྱོད་ང་ཆི་ཟིག་རེད་ཟེར་ན། ཨ་རོ་ད་འདི་གིས་བཤད་ན། ཁྱོད་འདང་རིག་360་རྒྱོབ་གོ། བསམ་བློ་བཞི་གསུམ་12་འཐེན་གོ། ཁྱོད་ཆི་ཟེར་གོ་ཁུ་བ་རོ། སྔོན་ང་རོ་སེང་གོ་རག་ང་ངས་ཁྱེད་སེང་གི་ཡོང་ངས་ཁྱེད་ཁྱེད་ས་ས་མཐོང་ས་ཡིབ་ད་ལ་ཟེར་གོ་གི། ང་ཕྱུག་གི་རི་མ་ཐང་བ་བདའ་བ་ཟིག་ཡིན། ང་གཙང་གི་རྩེ་མོ་སྒོང་བ་མཉམ་མོ་ནི་ཟིག་ཡིན། ཁྱེད་ཁྱེད་འབྲི་གི་ནག་སི་མ་མྱི་མགོ་དྲུག་བདུན་ཟིག་གི་བལྟས་བདའ་བ་ཟིག་གི་ཐོག་ངས་ཡོང་ངས་ཧོག་དུས་ནི་རེད། ང་དེ་ཡིལ་གོ་ནི་ཟིག་རེད། ཁྱོད་ཁ་ཚོད་མེད་ནང་གི་ཚིག་ཚོད་མེད་དུ་མོ་ཆི་ཟིག་ཡང་བུ་གོ་ཁུ་བ་རོ། ཨོ་ཡ། ངས་བལྟས་ན་ཁྱོད་སྦུག་ལ་ལོང་ནང་ན་མགོ་འཁོར་གོ་གི། དར་སབ་སབ་ནང་ན་བླ་ཆ་གོ་གི། ཨོ་ཡ། ཁྱོད་དུ་མོ་མ་བྱེད་དྲ་ཧྲ་ནི་རེད། ཨོ་ཡ། ཁྱོད་འདང་རིག་360་རྒྱོབ་བ། བསམ་བློ་བཞི་གསུམ་12་འཐེན་ན། ཁྱོད་ཤིང་ཁར་ཐང་བ་ཧོང་བ་ཐུག་ཟིག་རྒྱོབ། ཨོ་ཡ། རང་སེམས་བཙོན་ན་བཟུང་བ་འདང་ཟིག་རྒྱོབ་ར། ཨོ་ཁ་གཉིས་ཀ་རིང་ང་རོགས་གསུམ་གི་རག་ང་། སྟག་ཡ་སོ་འཛོམས་གི་ཉི་མ། འབྲོང་བ་རི་ཐར་ཡོད་གི་ཉི་མ། སྟག་ཐིག་ལེ་རྒྱ་མོ་ནག་མ་སོང་བ། འབྲོང་ར་ཁ་རྒྱ་མོ་རྫ་མ་སོང་བ་ཡོད་དུས། ཨོ་ཁ་གཉིས་ཀ་ཆི་ཟིག་ཟིག་ན། ང་རོགས་རོགས་གསུམ་རྩེ་ནས་ཐུག་ན། དགའ་ལོག་པ་གཉིས་ཀྱི་འཇུ་རེས་ཡེད་ལ་མོ། ཕྱི་རོལ་རླུང་གསུམ་འདོན་ནས་ཐུག་ན། འཛུམ་སོག་རི་གང་གི་བསུ་རེས་ཡེད་ལ་མོ། གཡག་གསུམ་དོ་བ་སྨུག་གི་འདྲེ་མོ། སྒང་གསུམ་ཆོ་འདག་སྣུ་རེས་ཡེད་ལ་མོ། ཨོ་ཡ། སྐྱིད་ན་སྐྱིད་ཀ་ཆ་མཉམ་ས་ཟིག་སྡུག་ན་ཧོ་རོག་ནག་མཉམ་ས་ཟིག་སྡུག་པ་ཁྱོ་ར་ཨ་གཉིས་ཀ་འདྲ་འདྲ་སྐྱིད་ས་ནི་ད་ཆི་ཟིག་རེད་གོ་ཨ་རོ། སྔ་བ་སྐྱེ་ཐུབ་ན་གཞུག་མ་འཆི་མི་ཐུབ་བ། འདི་མོ་གཉིས་ཀ་བལྟ་ནི་གཡག་ག་ཤོ་ནི། ད་འདི་ན་ཆི་རེད། ཆོག་གི་སེར་ཁ་ག་ཡིན་ངེས། འདི་མོ་གཉིས་ཀ་བལྟ་ནི་བཤད་རྒྱུ། འདི། ཕག་གཏུམ་ཚིག་ག་ངོ་ཚ་ཟིག་མེད་གི། མོག་གཏུམ་ཚིག་ག་སྒོ་ཁ་ཟིག་མེད་གི། ཁྱེད་ཆི་མོ་བཞག་ན་ངས་འདི་གི་ད་ལི་ད་རུང་ཤིམ་ད་ཁོག་ག་ཟུག་ན་རྨ་ཁ་ཚིག་གི་སེ་རི་ད་དེ་ངས་ཆི་ཟིག་རེད་ཟེར་ན། ཨ་ཁ་ད་བཤད་དུ། ཨོ་ཡ། འདི་འཇིག་རྟེན་གསར་རྙིང་གཉིས་ཀྱི་ངེས་བ་གི་རྩེ་རོགས་སྒོ་གྲོགས་རི་ཁ་ཁྱིམ་མཚེས། ཨོ་ཡ། ཚེ་གང་བོ་བསྐུར་དགོ་ནོ་འདི་བཟའ་ཚང་ཡིན་ནི་རེད། ཨ་ཟེར་རྒྱུན་དུ་བསྐུར་དགོ་ནོ་འདི་རུ་སྐོར་ཡིན་ནི་རེད། སྟབས་གང་བསྐུར་དགོ་ནོ་འདི་མགྲོན་པོ་ཡིན་ནི་རེད། རང་གི་རི་ཁ་ཁྱིམ་མཚེས་ར་ཁྱིམ་བཟའ་ཚང་འདི་ད། ཨོ་ད་རྐང་བོ་ཤོར་ཤོང་ཟིག་ཡེད་དགོ། སྐུད་པ་གཉེར་གཉེར་ཟིག་ཡེད་དགོ། ཨོ་ཡ། འདི་དོག་མོ་ཁ་རྒྱུ་ཆེ་རུང་མི་ཉན་ནོ་འདི་ཅིག་ཧ་ས་ཡིན། རི་སྡེ་ཁ་རྒྱང་མང་རུང་བ་ར་མི་ཉན་ནོ་འདི་ཅིག་རང་གི་རི་སྡེ་ཡིན་འདོད་ལས། ངི་ཆོ་མྱིག་ཆི་ག་རྒྱང་པོ་རང་མྱིག་ཅིག་བརྩིས། ངི་ཆོ་ར་ཐག་མིག་རྒྱང་པོ་རང་སྡེ་ཅིག་བསམ་མི། ད་རུང་ཡིན་ན་ར་ངས་འདི་གི་ད་དེ་ངས་ངི་ཆོ་སྐུ་དེ་ཡར་སྐྱེ་གི་སྣེ་མོ་བསྟན་ནས་བསམ་པ་ཡར་སེམས་གི་སྐད་ཆ་བཤད་ལས་བསྡད་ན། ད་ཁྱོད་ང་སྟག་ཤ་རའི་མི་འདོད་གི་ངོགས་ལང་ཟིག་ད་ཡག་ལ་རོགས་གི་མི་འདོད་གི་རྩར་མདའ་ཟིག་ཡིན། འདི་ཡིན་ན། ཁྱོད་འདང་ཟིག་རྒྱོབ་ར་རོ། ཁྱོད་ར་ཆི་མོ་བཤད་ན་བོད་འཕྲེང་བ་ཅན་ཟིག་རེད། གོས་གོང་བ་ཅན་ཟིག་རེད། འུ་ཅག་བོད་འཕྲེང་བ་ཅན་འདྲ་གོས་གོང་བ་ཅན་འདི་ཆི་ཟིག་རེད་ཟེར་གྱི་ན། བྱང་སེམས་གི་ཤོག་རུ་སོ་བྱང་བ་ཟེར་ནི་རེད། སྙིང་རྗེ་གི་རི་ལུ་སོ་ཧབ་ཡོད་ཟེར་ནི་རེད། དཀར་བོ་དགེ་བའི་བཞོག་ག་ཁ་འཁོར་ར་ཟེར་ནི་རེད། ནག་པོ་སྡུག་གི་བཞོག་ག་རྒྱབ་བཏང་ན་ཟེར་ནི་རེད། ཁྱོད་ང་འདི་གི་ད་ལག་ལང་ནག་ཤང་གི་ཉེར་ད་སྟག་རྫོགས་ཡིན་ན། འདི་དཀར་བོ་དགེ་བའི་བཞོག་རེད་ལ་ནག་པོ་སྡུག་གི་བཞོག་རེད། ཨོ་ཡ། ཁྱོད་རང་སེམས་མ་འདང་ཟིག་རྒྱོབ་ར། ཨོ་ཡ། རི་དྭགས་རུས་པ་ཅན་གི་རྩྭ་ས་ན་ལྔ་བཞི་གཉིས་འདང་རྒྱག་དགོ་ནི་རེད། ཁྱོད་ར། ཕྱི་ལྟས་ཤེས་ཐང་ང་ཆུ་ལྟོས་ར། ཐང་ག་ན་འདབ་མ་དུ་ལག་ཆུ་ལྟོས་ར། ཁྱོད་རི་ཁྱོད་གཉན་གི་རི་གང་གི་རྩེ་མོ་ཆུ་ལྟོས་ར། རི་ག་ན་འདབ་མ་དུ་འོ་ཁག་ཆུ་ལྟོས་ར། ཨོ་ཡ། ཨ་གཉིས་ཀ་ཧར་སྡུག་གི་མྱི་རེད་གོ་རོ། རྒྱན་མེད་གི་ཚིག་རེད་གོ་རོ། སྟག་ནོ་ངོ་ཡིན་གོ་རོ། མི་སྟག་ནོ་རྒྱུ་ཡིན་གོ་རོ། རྒད་པོ། ཨོ་ཡ། འདི་མོ་ཟིག་སྐད་ཆ་འདི་མོ་ཟིག་བཤད་ལས་ཡོང་རྒྱུ། ཁྱོད་ཧབ་ལ་རྒྱབ་བཙུགས་ངས་མབ་ལ་ཆེ་ཧང་ནི་ཨེ་རེད། ཁྱོད་ཨ་གཉིས་ཀ་མཚོན་ན། ཨོ་ཡ། ད་སྔ་བ་སྐྱེ་ཐུབ་ན་གཞུག་མ་འཆི་མི་ཐུབ་ཟེར་གོ་ནོ་འདིའི་མྱིང་ང་ཟེར་ནི་རེད། ཨོ་ཡ། སྐྱེས་ནོ་མྱི་གིས་མ་གོ་ནི། རྒས་ནོ་རང་གིས་མ་ཤེས་ནི། ཁྱོད་འདང་རྒྱོབ་ར། ད་རུང་བ་ར་ཆང་འཐུང་ཁ་ཡི་སྨྱོ་རྒྱུག་གི་ཐང་བ་བརྒྱབ་དེ་ངས་ཡོང་ངེ་ད་ལི་ཁྱོད་ཁྱེར་རེ་སྨན་ཁང་ན་བཞག་ན། ཁྱོད་ཡོང་ངེ་ད་ལི་ངས་རྙོག་དང་ཐབས་ཟིག་བྱ། ཁྱོད་ངོ་མི་ཚ་གི་ཡ་མི་ངན་གི། ཨོ་ཡ། ཁྱོད་འདི་མོ་སྐད་ཆ་ཟིག་ཁ་ཤ་གྲོང་ཁོག་ཧར་ན་འདོག་གི། འོ་འདི་ཁབ་ཀྱིས་བཤད་ལྷོད་ནི་ཟིག་ན་འདི་སྣབས་ཀྱིས་ཉན་ལྷོད་ནི་ཟིག་ཨེ་རེད། ཨོ་ཡ། འདི་དག་གོ་འདིའི་ཐོག་ནས་ཁྱོད་ད་རུང་ཡིན་ན་ར་འདི་རེད། ཨོ་རང་སེམས་བཙོན་ན་བཟུང་བ་འདང་རྒྱོབ། ཤིང་ཁར་ཐང་བ་ང་ཐུག་རྒྱོབ། དུ་སུན་ཆད་གི་གཟུ་བ་རྣམ་པ་ང་བཤད་ཆི་ཟིག་གོ་ནོ་ཆི་ཟིག་ཡིན་ཟེར་ན། རྗེ་བླ་མའི་སྐུ་ལུས་དྲང་རུང་མགོ་ཤ་མོ་གི་དབུ་རྩེ་གཅིག་མི་གཡོ་འགྱོ། ཁྱོད་གཟུ་བ་རྣམ་པའི་སྐད་ཆ་གཅིག་དྲང་རུང་སེམས་ཆ་མོ་འཁོར་ཞོག་གཅིག་མི་གཡོ་འགྱོ། ངི་ཁ་གཉིས་ཀྱི་བར་གི་དོན་དག་འདི་ད་ཆབ་སེར་ཁ་གཅིག་མ་གཡེང་ང་། ཉེ་ཕོ་རོང་ནང་གི་གཅིག་བསད་ལས་མང་ང་ཉུང་བ་ཟིག་གི་ཉུང་བ་བསྡུ་མ་ཟིག་གི་ཁྱེད་རྣམ་པའི་བདེན་དེ་ལས་ཡ་རག་གཅིག་ལས་རྫུན་དེ་ལས་མ་རག་གཅིག་བྱ་ཡི་ད་དེ་ངས་ངི་ཁ་གཉིས་ཀྱི་བར་གི་དག་དོན་དག་མ་མོ་ཅོ་མོ་བྱ་ཡག་ཟིག་གི་སྒོ་ནས་ཤ་ར་འོག་ག་ཡ་རག་གཅིག་ལས་ངས་མུར་གི་སོ་རག་ཉུང་ང་མ་རག་གཅིག་ཧ་ངས་རྒྱུ་གིར་ཡར་འདེད་ཚིག་གི་རྒྱུ་ནག་ཐེར་འདེད་ཚིག་གི་འདི་དག་གོ་འདི་ཁྱེད་རྣམ་པའི་གཟུ་བ་ལང་ཤུ་ན་བཅོལ་མེད་ནི་བོན་པོ་ལང་ཤུ་ན་འདྲེ་མེད་ནི་ཟིག་ཡེ་ཁྱོད་ང་རང་གི་སེམས་ཀྱི་ཁག་ཅིག་རེ་བ་གཅིག་བྱ་ནི། མགོ་ལྷ་རིའི་སྟེང་གི་ར་བ་གཅིག་བྱ་ནི། དེ་གི་ངས་དེ་རིང་འདི་ནས་མང་ང་ཉུང་བ་ཡེད་ལ་ཉུང་བ་བསྡུ་མ་ཡེད་ལ། ད་ཆུ་འདི་ཆུ་ཡེད་ལ་རབ་འདི་རབ་ཡེད་ལ། ཁྱེད་རྣམ་པ་ཁ་དྲོ་བཀྲ་ཤིས། རེད། འདིར་བཞུགས་སྐུ་མགྲོན་རྣམ་པ། ཕྱི་ནས་ཆུ་བོའི་འགྲན་ཞུགས་ཨང་རྟགས་42པ་དང་43པ་གཉིས་ཀྱི་མཇུག་མཐའི་སྐར་གྲངས་ཞིག་ལྟ། འགྲན་ཞུགས་ཨང་རྟགས་42པ་རྨ་ལྷོ་འགྲན་ཁུལ་ནས་ཡོང་འདུག་བསོད་ནམས་ཚེ་རིང་གི་སྐར་གྲངས་ཡིན་ན། ཆེས་མཐོ་བའི་སྐར་གྲངས་8.932དང་ཆེས་དམའ་བའི་སྐར་གྲངས་8.492བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་8.544རེད། འགྲན་ཞུགས་ཨང་རྟགས་43པ་མཚོ་ལྷོ་འགྲན་ཁུལ་ནས་ཡོང་ནོ་གི་མགོན་པོ་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་9.157དང་ཆེས་དམའ་བའི་སྐར་གྲངས་9.007བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་9.105རེད། རེད། དེ་ན་ཕྱི་ནས་ཆུ་འགྲན་ཞུགས་ཨང་རྟགས་44པ་དང་45པ་འདི་གཉིས་ཀ་དེ་རིང་གི་དཔྱད་འདེམས་པ་རྣམ་པ་གིས་བྱིན་ནོ་གི་སྐར་མ་ཅིག་ལྟ། ཐོག་མར་འགྲན་ཞུགས་ཨང་རྟགས་44པ་མཚོ་བྱང་འགྲན་ཁུལ་ནས་ཡོང་ནོ་གི་དབང་ཆེན་ལ་བྱིན་ནོ་གི་སྐར་མ་གཅིག་ལྟ། 8.788། 8.929། 8.501། 8.732། 8.361རེད། རེད། ཁིར་གཉིས་ཀ་མཚོན་གྱིས་ན་ད་400ནད་གི་རྩ་བ་དམར་ནག་ནད་གི་ས་བོན་འབྱོར་དྲ་ཁམས་ཀྱི་རྩ་བ་འདི་དག་གོ། རང་སེམས་གི་ཞེ་སྡང་འདི་གཅིག་མ་ནུན་ནོ། ཁྱེད་ར་ཁམས་ཁ་འདི་དོག་གོ་གཅིག་མ་ནུན་ན་ད་ལས་རྒྱ་གར་ལ་དུ་དྲ་རྒྱ་ནག་ཐུར་འདུལ་ཟིག་གི་ཐ། དེ་ན་ཕྱི་ནས་འགྲན་ཞུགས་ཨང་རྟགས་45་བ་རྨ་ལྷོ་འགྲན་ཁུལ་ནས་ཡོང་ནོ་གི་དཔལ་ལྡན་དབང་ཕྱུག་འདི་འདིར་བཞུགས་གི་དཔྱད་འདེམས་པ་རྣམ་པ་གི་སྐར་མ་བྱིན་ནོ་གཅིག་ལྟ། དགུ་དང་གྲངས་ཆུང་ཐིག་དགུ་བརྒྱད། བརྒྱད་དང་གྲངས་ཆུང་དགུ་གཉིས་བཞི། བརྒྱད་དང་གྲངས་ཆུང་བརྒྱད་བདུན་གཉིས། དགུ་དང་གྲངས་ཆུང་གཉིས་དགུ་གཉིས། དགུ་དང་གྲངས་ཆུང་ལྔ་གཅིག་གཅིག་བཅས་རེད། ཕྱི་ནས་དེ་རིང་གི་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན། འགྲན་ཞུགས་ཨང་རྟགས་46་པ་ཀན་ལྷོ་འགྲན་ཁུལ་ནས་ཡོང་ནོ་གི་ལྷ་དཔལ་སྐྱབས་རེད། ལྷ་དཔལ་སྐྱབས་མཚོན་གྱི་ན་མགྱོགས་པ་ཤ་རྐྱང་འདྲ་ཟིག་ཞོན་ནས་ཡོང་གི། མདའ་མོ་ཐོག་རྒོད་འདྲ་ཟིག་ཁུར་ཡོང་གི། རེད་དྲ་དེ་རིང་དཔའ་ཁེར་ཟིག་རེད། གཏམ་ཁེར་བཤད་རེད། ཡ་འདིར་བཞུགས་གི་སྐུ་མགྲོན་རྣམ་པའི་ཁྲོད་ན་ཁུར་གི་ཁ་ཡ་ངོ་ཡ་བ་ལས་གཏམ་ངེས་ཤིག་གི་དཔའ་ཁས་ལེན་ཡེ་ཐུབ་ནི་ཡོད་གི། ཁུར་གི་བཤད་རྒྱུ་གི་བརྗོད་གཞི་ཡིན་ན་རྒྱན་སྐུག་ཁྲིམས་འགལ་གི་གྱོད་དཔེ་ཟིག་རེད། ཡ་ཁུར་གི་ཁ་ཡ་ངོ་ཡ་ནས་བཙོག་ཐུབ་ནི་ཡོད། ཡ་ད་ཕལ་ཆེར་ཡོད་གི་མེད་ཁ། དེ་གི་ཁུར་གི་མཚོན་གྱི་ན་དེ་རིང་ཞེ་སྡང་གི་སིག་སིག་ཡི་གོ་ནས་སྐད་ཆ་གི་སྐག་རྒྱ་ཡི་གོ་ནས་གྱོད་པ་ཟིག་མེད་ཁི་ཟིག་ད་ལས་འགྲན་ཞུགས་པ་དབང་ལོ་འདི་གི་ཁུར་གི་བཤད་གྲོགས་ཀྱིས་ཟེར་གོ་གི། ཡ། ད་དེ་རིང་ང་སྐབས་སུ་བབ་པའི་གཏམ་དུས་སུ་བབ་པའི་ཆར་བཤད་ཁ་ལོ་རྒྱག་ཚེ་དག་ཡར་ཆར་ཆུ་བབ་བ་དུས། དེ་ང་གཅིག་རི་དང་ལུང་བའི་འདུག་ཕྱོགས། རྒྱན་དང་རི་མོའི་འབབ་ཕྱོགས། བྲག་དང་ཤིག་གི་སྐྱེ་ཕྱོགས་སོགས་ཟེར་ནང་བཞིན་གྱི་སྒོ་ནས་ང་དེ་རིང་འདི་ནས་མར་གཏམ་ཐག་ཐུང་ཐུང་ཉན་དེ་ནས་སྐད་ཐག་ཐུང་ཐུང་འབུད་དེ་ནས་དེ་ཚིག་རྩ་བ་ཅན་ན་ཉན་རྒྱུ་ཡོད་ནས་བ་རྣམ་འཇམ་པོ་བརྗོད་རྒྱུ་ཡོད་ས་ཟིག་གི་སྟེང་ནས་ང་མར་གཅིག་བཤད་ཟིན་ནོ་རྒྱུ་མཚན་དེ་མོ་ཡིན། ཨོ་དེ་ཡིན་ན་ད་དེ་རིང་གཟི་ལྷམ་ཉེར་སྒང་གསུམ་སོ་མཚོན་ནི་ཡོང་ན་དེ་གི་ད་ངོ་མ་བཤད་ན་དེ། དགུང་ཨ་སྔོན་མི་འགྱུར་གི་སྐར་མ་བབས་བསྟན། ས་དོག་མོ་མི་འགྱུར་གི་གངས་དཀར་ཏི་སེ། གནམ་གཅིག་གི་སྐར་མ་ཆུ་གཅིག་གི་ཕ་བོང་། གངས་དཀར་ཡག་ནང་གི་སེང་གེ། དེ་ཆུ་གཙང་བོའི་ནང་གི་གསེར་ཉ། ཤ་རྐྱང་གཉིས་ཀ་འཁོར་སའི་རི། རི་སྡེ་གཉིས་ཀ་འཁོར་སའི་དཔོན། ཉ་ཧྲམ་གཉིས་ཀ་འཁོར་སའི་མཚོ། དེ་ངོ་མ་བཤད་རྒྱུ་རྒྱུ་ཅན་ཟིག་ན་བཙན་པོ་བླ་ནས་མི་འཆོར་གི་དཔའ་སྙིང་ཡོད་སའི། གཉོམ་ཆུང་འདམ་ནས་མི་ཤོར་གི་བྱམས་སེམས་ཡོད་སའི། མཁས་པ་པཎྜི་ཏ་འདྲ་འདྲ། མགྱོགས་པ་རྒན་མོ་སྒོ་འདྲ་འདྲ། དེ་འདི་མོ་ཡིན་ནི་གི་རྒྱུ་མཚན་རེད། དེ་ཡིན་ན་ད་ཁྱེད་རྣམ་པས་དེ་རིང་ཐུགས་དགོངས་པའི་ཐོག་ཟིག་ཡིན་ན་བྱམས་སྙིང་རྗེའི་དམག་ཟིག་ཆེ་དོ། ད་དེ་དགུ་རོགས་ཀྱི་རེ་ཞོག་བཤད་པ་མཐའ་ནས་རེ་བརྒྱབ་ན། ད་ངེད་ཁག་གཉིས་ཀྱི་བར་གི་ནོག་དོན་དྲི་མ་ཅན་པོ། ངུ་དོན་མཆི་མ་ཅན་པོ། དེ་གཙོ་བཀུར་གི་ཁོང་ཁྲ་བོ་ནོག་གི་ཡི་མོའི་གྱོང་ཤ་འདི་ངི་མ་ར་དེ་ཤ་ཤིན་སྐྱི་ཤིན་བཤད་ཡག་ཟིག་ཤ་མོར་ན་སྟག་རྒྱག་ཡག་ཟིག་ད་དོ། དེ་ངི་མི་འདི་ནས་མ་ར་གཅིག་གཅིག་གཉིས་གཉིས་གཅིག་བཤད་ཟིན་ནོ་རྒྱུ་མཚན་དེ་མོ་ཡིན་ཟིན་ནོ། དེ་ཡིན་ན་དེ་གཅིག་ཕྱིན་ན་ཁུར་ཀ་ངེད་ཁག་གཉིས་ཀ་མཚོན་ནི་ཡོང་ན། འཛམ་ཐང་ཁུ་ལོ་སང་ད་ད་ང་ཧང་ལོ་སང་གཉིས་ཀ་མཚོན་ནི་བཤད་ན་ད། ངེད་ཁག་གཉིས་ཀའི་གཅིག་ཉི་མ་སྔན་ཆད་སོ་མཚོན་ན་ངེད་ཁག་གཉིས་ཀ་གཅིག་ཕྱིན་ན་ཁུར་ཀ་མྱི་དང་མྱི་མི་འདྲ་ནི། འཛམ་གླིང་གི་དད་པ་ཡོད་ས་རྟ་དང་རྟ་མི་འདྲ་ནི། སྤྱང་ཁུ་གི་རྩི་མཚོ་ཡོད་སའི། རྩིས་པ་ན་ངོ་ཡོད་སའི། མཛད་པ་ན་ཚིག་ཡོད་སའི། དེ་འདི་མོ་གི་སྔ་རོ་རག་གསུམ་རྩེ་ནས་ཐུག་ན་དགའ། ལག་པ་གང་གི་འཇུ་རེས་ཡེད་སའི། ཕྱི་རོ་ལུང་གསུམ་མདོ་གི་ཐུག་ན་འཛུམ་ཚོགས་གར་གང་གི་བསུ་རེས་ཡེད་ནི། འདི་མོ་གི་གཅིག་ཕྱིན་ན་ཁུར་ཀ་རྩིས་པ་ན་ངོ་ཡོད་ས། མཛད་པ་ན་ཚིག་ཡོད་ས། འདི་མོ་ཡིན་ནི་རེད་ཟེར་ནོ་རྒྱུ་མཚན་དེ་མོ་ར། ཨོ་དེ་ཡིན་ན་ཁུར་ཀ་ང་གཉིས་ཆི་ཟིག་རེད་ཟེར་བཞག་ན། དེའི་རྨ་ཆུ་རྫོང་ཐོག་ནས་ང་གཉིས་རྒྱ་སྐུག་ས་ཟིག་ནས་དེ་ང་འདི་ལག་གཅིག་ཕྱིན་ན་ཁུར་ཀ་སྐོར་རྐྱང་ཁྲི་ཚོ་བདུན་རེད། དེའི་བཞག་བཞག་ནོ་རྒྱུ་མཚན་དེ་མོ་རེད། དེ་ཡིན་ན་གཅིག་ཁུར་ཀ་དེའི་ཉིན་དཀར་འདི་ང་ཆི་ཟིག་རེད་ཟེར་བཞག་ན། ད་ཞི་བ་ཁ་ཡི་ཞི་དར་ལག་ཡི་ད་དུ། ད་མཐེབ་ཆེན་འགག་ན་ཡིན་ཆང་ང་གི་ས་ཡི་ད་དུ། དེ་ཁོའི་ལག་གཅིག་ཨ་འཇོག་ཟེར་ད་དུ། དེའི་རྒྱུ་མཚན་དེ་མོ་བཤད་ནི་རེད། དེ་ཡིན་ན་དེ་ཁོའི་ལག་བཞག་བཞག་ན་ཁོ་གཅིག་ཉི་མ་རྫ་ཚིག་གི་རྗེས་ནས་དེ་ཏག་ཏག་གཅིག་དེའི་ཉིན་དཀར་ཁོའི་ཁུར་ཀ་གཅིག་མ་ཆད་ནས་གཉིས་མ་ལུས་ནས་དེ་ང་ཕྱིར་ར་སྤྲད་རྒྱུ་རེད་ཟེར་ད་དུ། ཁ་ཤང་ལང་ཡིས་ལམ་རྒྱལ་སྒོ་ཡིན་ནས་རྒྱུ་མཚན་དེ་མོ་རེད། ཨོ་དེ་ཡིན་ན་དེའི་གཅིག་ཕྱིན་ན་ཁུར་ཀ་ངི་འདེབས་མྱི་ངོ་ཆུང་གི་གཅིག་མ་ཐུབ་མ་བསམ། ལྕགས་ཐག་ཕྲ་གི་གཅིག་མ་བསམ་མ་བཞག་བཞག་ནོ་རྒྱུ་མཚན་དེ་མོ་ཟིག་ཡིན། ཨོ་དེ་ཡིན་ན་ཉི་མ་རྫ་ཚིག་གི་མགོར་ནས་འདེབས་བྱ་བཀྱག་རྒྱུ་མེད་ཁི། ཕྱི་ལུང་ང་འབུར་རྒྱུ་མེད་ཁི། དེ་ཡིན་ན་ནམ་ཚ་ཟླ་གཉིས་གི་རྗེས་ནས་ངི་ཧ་ར་དོམ་ཟིག་རྙེད་ག་ཟེར་ནོ་རྒྱུ་མཚན་དེ་མོ་ཡིན། འོ་དེ་ཉིན་དཀར་འདི་ཆི་ཟིག་ཟེར་གི་ཁོ་ཟེར་བཞག་ན། གཅིག་ཕྱིན་ན་ཁུར་ཀ་འདྲ་མི་འདྲ་མགུར་མཚན་བརྒྱད་ཟིག་མདོག་མི་འདྲ་དཀར་སེར་དམར་ལྗང་ཟིག་བྱ་དུ། ཁྱོད་གཅིག་ཉི་མ་ཆ་ཚིག་ག་གཅིག་སྒུག་ད། ད་ཁོས་ཁྱོད་གཅིག་ཁྱེར་འོང་ཁ་བཞིན་འཇོག་ཁ། དེ་གཅིག་བྱ་བ་ན་ཡི་བཤད་པ་ཚིག་ཡིས་ད་ཁྱོད་གཅིག་ཧོ་ལང་མི་ཉན་སུའི་རྒྱུ་མཚན་མང་བོ་ཟིག་བྱ་དུ། ཡང་གཅིག་བསྐྱུར་བཞག་ཟེར་ནོ་རྒྱུ་མཚན་དེ་མོ་ཡིན། འོ་དེ་ཡིན་ན་འདི་ཡང་གཅིག་ཁུར་ཀ་དུ་བཞི་ནང་ལྟར་གྱི་སྒོ་ནས་འདི་གཅིག་ཁུར་ཀ་གཅིག་གཅིག་ག་ཁྱེར་འོང་རྒྱུ་མེད་ཁི་ཟེར་ནོ་རྒྱུ་མཚན་དེ་མོ་རེད། ཨོ་དེའི་ཉི་མ་དུམ་ཟིག་གི་རྗེས་ནས་ད་ཁྱོས་ཆི་ཟིག་ཡེད་གོ་ནི་རེད། གང་ཟིག་ཡེད་གོ་ནི་རེད། ཁྱོས་ང་གཅིག་བཞིན་དང་ཡེད་གི་ཨེ་ཡོད་ཟེར་དུས། ཨོ་འདི་ཆི་ཟིག་ཟེར་གི་གོ་ཟེར་བཞག་ན། ཨོ་ད་ཁྱོད་གཅིག་ཕྱིན་ན་ཁུར་ཀ་གནོད་རྒྱུ་ཟིག་ཡོད་ན་ཆི་ཟིག་རེད་ཟེར་ན། ཁོ་འཛམ་ཐང་ཁུ་ལུ་འཕྲོག་ནི་ཡིན་ཁྱོད། ཁྱོད་དོ་མི་བྱིན་ནི་མི་ཚད་གི། ད་ཁྱོད་འཕྲོག་ནི་རེད། ཁྱོད་ཧར་རྒྱབ་བ་བུ་ཡི་དགོ་ན། རྫ་རྒྱབ་བ་གང་ཡི་དགོ་ན། ཁྱོད་ཅིག་ཕྱིན་ན་ཧར་ཧྥང་གི་ཕ་ནི་ཡོད་ན། མ་ཧྥང་གི་ཅིག་ག་ཁུར་ག་ཉེ་རིང་ཡོད་ན། དེ་ཁྱོད་འབོད་ས་ཡོད་ན་བོས་ད། ཁོ་འཛམ་ཐང་ཁུ་ལོ་ཟིན་ན། ཁོ་ས་ཆུ་སྟོད་སྨད་བར་གསུམ་ཉི་མ་ཤར་ལོ་སྒང་དྲུག་ནས། ཁོ་མྱི་བོ་ཀྱག་ཀྱག་ཁུར་ག་བུ་གི་ཀྱག་འགྱོ་གོ་ནི། རྟ་བོ་ཀྱག་ཀྱག་བང་གི་ཀྱག་འགྱོ་གོ་ནི། ཁོ་མི་བོ་འདི་མོ་ཟིག་རེད་གོ། ཟེར་ད་དུ་ཁུར་ག་རྒྱུ་མཚན་གྱི་དག་དུ་བྱ་གི་ཟེར་གྱི་ཟེར། ཨོ་དུ་ཡིན་ན་ད་རུང་ཡིན་ན་ངར་སྔ་དང་སྔ་ཚུགས་གཅིག་རྒྱབ། ཕྱི་དང་ཕྱི་ཚུགས་གཅིག་རྒྱབ། ད་དུ་ཆི་ཟིག་རེད་ཟེར་བཞག་ན། ཨ་རོ་ཁྱོད་འཛམ་ཐང་ཁུ་ལུ་ད་ང་ཅིག་ཟེར་སེ་མེད། ད་ཁྱོད་ང་ད་ཅིག་མི་འབའ་བ་ད། ད་གང་ཡིན་ན་ཁྱོད་ཅིག་ག་ཁུར་ག་འདི་མོ་ཟིག་རེད། ད་ཡིན་ན་ར་ད་རུང་ཡིན་ན་ཨ་རོ་ཁྱོད་དུ་ཅིག་མ་ཡིན་ན། ཨོ་ཡ། ཁྱོད་དེ་གནས་སྐབས་སོ་ཅིག་ཕོགས་སེ་བྱིན་གྱི་མ་ཆད་ན། ད་ནང་ནས་ཁྲི་གསུམ་བཞི་ད་དེ་མོ་རེ་བྱིན་ན། རྗེས་མ་སོ་ཡང་ང་ཅིག་བཞུགས་ནས་རེ་བྱིན་ན་ཟེར། ད་དང་ཁར་རྒྱུ་མཚན་འདི་མོ་བཤད་ན། ཁོ་ཚིག་ཁ་ཐོག་གི་བཤད་ནོ་དོན་ཐོག་ག་ལོ་གནས་ནི་རེད། རྐང་རྡོ་ཐོག་གི་བཅག་ནོ་ལྕེ་ཐོག་ག་མིན་ནི་རེད། ཁོ་འཛམ་ཐང་ཁུ་ལུ། ཨོ་ཡ་ཟེར། ད་དུ་དེ་ཡིས་དེ་ང་ཅིག་ག་ཁུར་ག་འཕྲོག་ནི་ཡིན་ཟེར། ད་དུ་དེ་ཡང་རྒྱུ་མཚན་འདི་མོ་བཤད་ནི་རེད། དེ་ཡིན་ན་ད་ངོ་མ་བཤད་དུ་ཡོང་ན། ཉི་མ་ད་མཚམས་ངི་གཉིས་གཟི་བ་གོང་འདུག་ཡི། སྐྱོ་པ་ཐན་འདུག་ཡི། ད་དུ་ད་སྐྱོ་ད་ཁོག་མ་རུ་ཁ་ཕྱིར་རྫིག་བ་སོ་དཀར་བོ་ས་བདའ་བག་རྫིག་མགོའི་གཏོར་མ་དམར་ཆེན་བརྒྱན་ན་བཞག་གཟིག་ངག་གཟིག་དན་ཁྲ་བོ་གདན་ན་བཏང་། དེ་ངི་གཉིས་ཉིན་དཀར་ཉི་མའི་ཐང་སམ་གཏམ་ནག་ཚིག་གི་རྫོགས་རེས་ཟེར། བདུན་གསུམ་21་ག་སྐྱོ་ཀོ་དཔའ་མཁར་སེམས་ཐོག་ཟུར་ལྟ་དགོ་ནི་རྒྱུ་མཚན་འདི་མོ་ཟིག་གི་ལོག་སོང་ནི་རེད། ཨོ་ད་ཡིན་ན་ད་ཁྱེད་གོང་སུ་བསམ་གཉེར་སྒང་གསུམ་སུ། དེ་ཅིག་ཕྱིན་ན་ཁུར་ག་འདི་ཐ་ནི་དཀར་བོ་ལ་དེ་ལུང་དེ་ཟེར། ནག་པོ་ཆུ་དེ་ཅམ་དེ་ཟེར། དཀར་ཡོད་ས་དཀར་ཐག་དར་གག་ཅིག་འཛིར། ནག་ཡོད་ས་ནག་འཕྲན་མདའ་གག་ཅིག་གཏོར། དེ་ཕྱིན་ན་བདེན་དེ་དུ་རག་གསུམ་གི་རྩེ་ཟིག་བཅད་ཡི། བདུན་རྩེ་དེ་ལུང་གསུམ་གི་མདོ་ཟིག་ཧུ་ན། ད་ཅིག་ཕྱིན་ན་བྱ་དེ་ཡོང་ན་ཤེས་རྒྱུ་ཟིག་ཡོད་རྒྱུ་རེད། ཕྱི་གི་ཡོང་ན་རང་རྒྱུ་ཟིག་ཡོད་རྒྱུ་རེད་ཟེར་ནོ་རྒྱུ་མཚན་དེ་མོ་ཡིན། ད་ད་དེ་རིང་ཁྱོད་འཛམ་ཐང་ཁུ་ལོ་བྱ་དེ་ཡོང་མཚོན་ན་ར། ད་དེ་རིང་ཁྲིམས་ར་ནང་གི་ཚིག་རེད་གོ། རྒྱ་མཚོའི་ནང་གི་རྡོ་རེད། ད་དེ་རིང་ཁྱོད་ཅིག་ཕྱིན་ན་ཁུར་ག་ལང་འདུག་ན་ལོག་འགྱོ་བྱ་ཟིག་ད་ཅིག་ག་ཁུར་ག་ལོག་བསྡད་ན་ས་འཇོག་བྱ་ཟིག་ཁྱོད་ཅིག་ཕྱིན་ན་ཁུར་ག་ཕྱི་སྒར་ཙག་གི་རྩ་སྐྱ་སྐྱ་གི་རྟ་རེ་ཡོད་ན། ནང་སོག་ཙག་སྐྱ་སྐྱ་གི་དཔེ་ཁྲ་ཡོད་ན། ཁྱོད་ཚར་མ་འདུག་ཚིག་ག་ཞོག་དེ་རིང་བཤད་མ་འདུག་རྒྱུ་བ་ཞོག་ཟེར་གི་ཡོད། ཨོ་དེ་ཡིན་ན་ང་དེ་རིང་ཅིག་ཕྱིན་ན་ཁུར་ག་གླིང་གེ་སར་ཚོ་གི་ཚིག་ཟིག་ཡོད་ནི་རེད། ང་འདྲ་མ་འགྲིག་མི་ཚོ་གི་ཟིག་ཟིག་ཡོད་ནི་རེད། ལུས་ཡོད་ད་ང་ཅིག་རང་གི་དྲི་མག་ཅན་པོ་གདོང་མི་སྐྱ་ས་བོ་འདི་ང་ཁུར་ག་ཅིག་དེ་ངར་ངར་རོ་ལྟ་བོ་ཆི་གི་སུ་ན། ང་ཕྱི་རོ་དྲིན་ལམ་ཆ་གི་འཇའ་ཡིན་འདི་ཡིན་འཕྲོག་སོང་ན། ང་ཅིག་བཤད་མ་བཤད་མེད་གི། ད་སྔོན་ཟིག་བཟང་རི་བསྟན་སེམས་ཟིག་ཡོད་ན་ར། ཉི་མ་ད་མཚམས་ང་སྡུག་གོ་ཧམ་སེམས་སྡུག་མོ་ན་ཁུ་ཆེ་གི་ཟིན་ནོ། ང་རྒྱུ་མཚན་དེ་མོ་ཡིན། ད་ང་ཚིག་ཡར་རྒྱ་རྒྱ་རུ་ཉན་ན་བཞག་ན་ཡིན། མདའ་ཡར་འཕང་བྲག་མར་འཐེན་ན་ཧང་ན་ཡིན་ཟེར་རྒྱུ་ད་ཡིན། ད་དག་ད་ང་འདི་ནས་མང་ང་མང་ང་ཟིག་བཤད་གི་མི་འདུག་མང་བོ་བཤད་ན་མདོ་ཡོད་ནི་མ་རེད། ཉོག་པོ་དགའ་ན་རབ་ཡོད་ནི་མ་རེད། ཚིག་མགོ་མེད་རྔ་མེད་ཉན་དཀའ་ནི་རེད། ར་རྒྱལ་སྒོ་བོ་ཁ་ཉེ་དཀའ་ནི་རེད་ཟེར་རྒྱུ་དེ་མོ་ཡིན། ད་མཐར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨོ་ད་གང་ན་གཟི་ལྷ་མྱི་གུང་ཐང་སྒང་གསུམ་དེ་ཆེན་རྣམ་པ། དེ་རིང་རི་ཆེན་ཟིག་འགྲོ་ནས་བུ་ཡི་ཆུ་ཆེན་ཟིག་བསྡད་ནས་བཏང་ངས། དེ་ལ་རང་འདི་ལ་ཐུང་བརྒྱུད་དེ་ཆུ་ཆེན་འདི་ཆུ་ཆུང་དགའ་ཡི། དེ་གང་ན་རྩེ་ཁོག་རྨ་འབྱུང་ཕྱུག་མོ་འདི། སྟག་ཤ་རའི་མྱི་ཚག་རྟ་གཅིག་བརྒྱབ། རྟ་འདོ་ལའི་སྙིག་ཚག་རྡོ་གཅིག་བརྒྱབ་བས། དེ་སྐམ་པོའི་ཚ་ག་མ་བལྟས། སྐོ་མོའི་རྒྱས་མ་བལྟས་ནི། ཐང་ཆེ་བོ་ཤོག་ཅར་ལྟེབ་ལྟེབ། ལམ་ཕྲ་མོ་བྲག་རྡོག་རྡོག་རྡོག་ཁྱི་ཉི་གོ་རྒྱུ་གོ་ལྟ་ལྟ་ཡི་ད་ད། ད་དེ་རིང་རྩེ་ཁོག་རྨ་འབྱུང་ཕྱུག་མོ་སྲིད་པ་གཏམ་གི་ཕ་ས་འདི། ངའི་ཁ་གཉིས་ཀའི་བར་ན་བདེ་མི་བདེ་རབ་ཟུར་གི་གམ་འདྲ་ཟིག་ཡོད་གི། ན་མི་ན་ཤོམ་ཉིད་གི་ཁ་འདྲ་ཟིག་ཡོད་གི། འདི་ཡོད་ན་གང་ན་ཁོང་ཅག་ག་གཟུ་བ་རྣམ་པ་གཅིག་འཚོ་ནི་འཇོག་ཁ་ཡིན་ན། འདིར་བ་བ་ན་གདོང་ཁུག་ན་ཡོད་ན། འདི་བསམ་པ་ཀླུ་ཡུལ་ཁམས་ན་ཡོད་ནི་རེད། དེ་འབྲུག་མོ་སེ་རོ་ཧོར་ན་ཡོད་ན། བསམ་པ་གླིང་དཀར་སྟོད་ན་ཡོད་ནི་རེད། ད་ཡིན་ན་ཁྱེད་ཁ་གཉིས་ཀྱིས་ཅིག་གང་ན་འདི་གཉིས་ནང་ང་མ་སྐྱིད་ཚིག་འཇོག་གོ། ཁྱེད་ནང་ང་མ་སྐྱིད་ཁུར་འཇོག་གོ་བརྫིས་ད་ད། དེ་བསམ་པ་ཡར་འཚིག་མི་སྐུད་པ་ཡར་འཁྱིལ་གཅིག་ཡོང་ནོ་འདི། གཅིག་ཁ་ཞེ་གཉིས་མེད་ཡིན། འདི་ཕྱི་ལྷད་མེད་ཡིན། སྐུ་ད་བཀའ་དྲིན་ཆེ་ཟེར་གི་ཡོད། ཐུགས་ད་དགོངས་པ་མཐོ་ཟེར་གི་ཡོད། ད་ལྟའི་ས་ར་སར་སྟེང་གི་ནི་ཁྱེད་གཟུ་བ་རྣམ་པ་མཚོན་ན། གནམ་ལྷ་ལས་བབས་པའི་རྒྱལ་པོ་འདྲ་འདྲ། ས་ལྷུན་གྱིས་གྲུབ་པའི་མངའ་བདག་འདྲ་འདྲ། གནམ་ས་མི་འགྱུར་གི་ཀ་བ་འདྲ་འདྲ། འཁོར་ལོ་སྟོང་ལྡན་གི་སྲོག་ཤིང་འདྲ་འདྲ། དེ་རྒྱ་མཚོ་མི་འཕྱུར་གི་ཁ་ལེབ་འདྲ་འདྲ། རྒྱ་ལུག་སྐོར་མཚོ་གོ་བདག་པོ་འདྲ་འདྲ། གང་ན་རྒྱ་ནང་འབུར་སྐྱེད་གི་སོག་མ་འདྲ་འདྲ་ཡིན་ནོ་འདི་བཤད་མི་དགོས་ཀུན་གྱི་འོག་སེར་ཟིག་རེད། འབྲི་མི་དགོས་རི་མོ་འབུར་དོད་ཟིག་ར། འདི་ཡིན་ན་ཁྱེད་རྣམ་པས་གང་ན་དེ་རིང་ཁུར་ག་ཆི་མི་བཤད་མ་བཤད་མེད་གི། འདི་ཡར་ར་ལངས་ན་བ་སོ་དཀར་རུ་ཧྲང་ཡིན་རྒྱུ་རེད། མར་ར་བསྡད་ན་དཀྱིལ་འཁོར་དམར་རུ་ཐུག་ཡིན་རྒྱུ་རེད། འདི་གཡས་ཨ་ཕ་ཕ་ཕྱོགས་ཟིག་ཡོད་རྒྱུ་མ་རེད། གཡོན་ཨ་མ་མ་ཕྱོགས་ཟིག་ཡོད་རྒྱུ་མ་རེད། མཐའ་མ་འཇིག་རྟེན་རང་ཕྱོགས་ཟིག་ཡོད་རྒྱུ་མ་རེད། མ་རེད། ད་ར་ང་དྲང་མོ་བཤད་ད་དུ་སོང་ན། སྐྱོ་པ་ད་ནད་པ་འདི་ལས་ངན་ཡིན་ནི་རེད། དེ་བཞག་ན་ཁྱོད་སྨན་པའི་ལྟ་ཡག་ཡེད་དགོས་རྒྱུ་རེད། ཨོ་ཡ། དེ་གང་ན་ཁྱོད་གཟུ་བའི་ཉན་ཡག་ཡེད་དགོས་རྒྱུ་རེད་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན། དེ་ཡིན་ཀྱང་ན་ད་དེ་རིང་གང་ན་དེའི་དབང་ལོ་ལྡན་འདི་ངི་ཁ་གཉིས་ཀའི་བར་ན། དེ་ནག་པ་ཅོ་གི་གཞི་ཟིག་ཡོད་གི། རྩིག་པ་མཁར་གི་རྨང་ཟིག་ཡོད་གི། ན་ཞི་ཨབ་རམ་ལྗོངས་གི་རྐྱེན་ཟིག་ཡོད་གི། རི་རྩི་མིག་པ་ལང་སའི་མཚོ་ཟིག་ཡོད་གི། དེ་ནོག་དོན་བཀྲ་མ་ཅན་པོ་ངའི་དོན་ཆེ་མ་ཅན་པོ་འདི་ཆི་ཟིག་ཟེར་གོ་གོ་གོ་ཟེར་ན། འདི་ཚིག་མགོ་མའི་མགོ་ལོང་ནང་འདི་སྐྱ་ལ་ནི་ལང་གང་ནང་། འདི་ཚིག་མགོ་མའི་སྔ་མའི་ཉན་གང་ནི་ཟིག་རྒྱ་ར་སྒོ་བ་ཁ་མི་གང་ནི་ཟིག་འདི་ཚིག་ག་རྩ་བ་མེད་ནི་མྱི་སེམས་ཚ་བ་ཀིར་ལུང་བ་ཕྱོགས་པ་མེད་ནི་ནམ་མཁའ་ཨར་ཀབ་གང་གི་ཨ་ཡོ་གོ་གོ། གཏམ་དེ་མོ་མ་བཤད་ངོ་ཚ་གི་གོ། ཆང་ཆད་ད་མ་རེམ་ཆང་ཁ་ན་གི། གཏམ་དེ་མོ་བཤད་ན་ཁྲམ་ཚ་མི་ཐུག་རྒྱུ་རུ་གོ། ལས་དེ་མོ་ལས་ན་བདག་པོ་མི་འགོ་རྒྱུ་རུ་གོ། ཚིག་བདེན་ཐོག་གི་བཤད་དགོ་ནི་རེད། རྟ་ལམ་ཐོག་གི་རྒྱུག་དགོ་ནི་རེད། ཅོག་གི་ནང་ང་རྫུན་མི་འཇོག་ད་མར་གི་ནང་ང་དཔའ་མི་འཇོག་ཟེར་ནི་རེད། ཨོ་ཡ། འདི་ངི་ཆོ་དེ་རིང་བཤད་གོ་བ་གོ་སྟོན་ཡིན་ནི་ཡིན། ནང་མིན་པ་གསར་འདེབས་ཡིན་ནི་ཡིན། ཡ། ད་ཁྱོད་ངོ་ལག་ག་སྒོར་མོ་ཁྲི་ཚོ་7་བཞག་བཞག་ན་ནམ་ཟིག་ག་བཞག་བཞག་ནི། རང་ང་མ་ཆེ་ཤ་མདོག་མ་ཆེ་ཤ་མདོག་ཨོ་ཡ། འདི་ཁྱོད་གང་ན་ང་ཤོག་གུ་དཀར་དཀར་གི་སྟེང་ནག་རྩ་ནག་ནག་གི་ཡི་གེ་ཡིས་ད་དུ་ཁྱོད་ཁ་བྱང་འདི་དྲན་ཁ་ཁྱོད་བཤད་རྒྱུ་མེད་ག། ཁྱོད་ཉི་མའི་ཁ་ཆ་བཤད་རྒྱུ་མེད་ག། ཨོ་ཡ། འདི་ན་ང་ད་ཁྱོད་རང་ཉིད་གི་གང་ན་ཁ་ཉིན་སྔ་ཚིག་མི་བདེན་གི་རོགས་མགོ་ཡ་ཁ་འདྲེ་འདྲེ། ཕྱི་ཚིག་མི་བདེན་དྲེད་མོ་མགོ་ཕྱི་སྟངས་འདྲེ་འདྲེ་ཟེར་ནི་རེད། གོ་ག། ཨོ་ཡ། ད་ཡི་བཞག་ན་ང་བདག་པོ་རང་ཉིད་དུ་མཚོན་ནི་འཇོག་ཁ་ཡི་བཞག་ན་ང་ཤར་སྐྱ་རྒྱུག་གི་ཤེད་ཅན་ཟིག་མ་རེད། ང་སྒོར་སྐྱ་རྒྱུག་གི་དབང་ཅན་ཟིག་མ་རེད། ང་སྔ་བོ་ར་དཀར་གཞོན་གི་རྩ་ཆེན་ཟིག་མ་རེད། ང་ཕྱི་རོ་གཏོར་ཟོར་ཧན་གི་ནུས་ལྡན་ཟིག་མ་རེད་དེ། མིན་ན་དེ་རིང་འདི་ན་ཆི་ཟིག་རེད་ཟེར་ན། འདི་ཕྱི་ཁྲིམས་ཨ་ལོང་གོར་མོའི་ཏོག་ཡི་དོ་གི། ནང་ཁྲིམས་དར་ལྔ་21་གི་འཕྲ་ཡི་དོ་གི། འདི་ཕྱི་ན་སྐྱེ་གི་མཁར་ཡི་དོ་གི། འདི་ནང་ན་བདེན་གི་ཁྲིམས་ཡི་དོ་གི། ཨོ་ཡ། འདིའི་ནང་ནས་ངི་ཚིག་བདེན་ཐོག་གི་བཤད་དང་། ངི་རྟ་ལམ་ཐོག་གི་བརྒྱུག་ང་དམར་དཀར་ཟླ་རིའི་ནང་ན་གཟི་སྡུག་མེད་ནི་ཟིག་གཙང་ཆུ་སྔོན་མོའི་ནང་ན་ཆུ་སྡུག་མེད་ནི་ཟིག་ང་མ་གསང་དྲང་མོ་བཤད་ན་ལྷད་མེད་ནི་ཟིག་ཤེས་རབ་རལ་གྲིས་བཤད་ན་རྨ་མེད་ནི་ཟིག་ཨོ་ཡ། དེ་དྲང་མོ་བཤད་ན། འུ་གཉིས་ཀ་ཆི་མོ་བཤད་མ་བཤད་མེད་གི། འུ་བཤད་གི་ཚིག་ག་དོན་ཡོད་དགོ་ནི་ཟིག་དང་འཇོག་གི་སྡེར་མ་སྐབས་ཡོད་དགོ་ནི་ཟིག་གི་སྟེང་ནས་བཤད་དགོ་ག། ཨོ་ཡ། ཁྱོད་ང་མཛའ་མཐུན་ཁུ་ལུ་སྐྱེ་གི་ལོ་རབས་ཤིག་གི་མེད་གི། བསགས་གི་སྡིག་སྒྲིབ་གོ་གི་མེད་ག། གོ་ག། ང་མཛའ་མཐུན་ཁུ་ལུ་མཚོན་ནི་འཇོག་ཁ་ཡིན་ན་ཁོས་སོང་ཚོ་སུམ་ཅེར་རྫུན་མི་གནས་གོ། ལག་འཛག་རྔ་བོ་སྐུ་མི་གནས་གོ། ཨོ་ཡ། གནའ་ནས་ད་ཐུག་ད་ནས་མཐའ་ཐུག་ས་ངས་ཀ་ཧ་ཨ་ཁུའི་རང་རྒྱ་སྐུག་ཆང་འཐུང་ཟིག་ཡོད་མ་མྱོང་གོ། ཨོ་ཡ། ཁྱོད་ཨ་སྟག་ཤ་རའི་མི་འདོད་གི་ངོ་ལངས་གྲུ་བཞི་ཨེ་ཡིན། ཤ་ཅིང་གི་མི་འདོད་གི་རྩི་འདབ་གྲུ་བཞི་ཨེ་ཡིན། ཨོ་ཡ། ཆི་མོ་བཤད་མ་བཤད་ཡོད་ནི་མ་རེད་ཤན་ཁོ་གོ་གི་མིན་ན། གཏམ་དེ་མོ་མ་བཤད་ང་ངོ་ཚ་གི། ཨོ་ཡ། དེ་སུ་ར་སུར་བསྟན་གི་ནི། དེ་དྲང་མོ་དྲང་མོ་བཤད་ད་དུ་དྲང་མོ་གླ་དེབ་སྐོར་རུ་གཉིས་སོང་ནི་ཡིན་ན། དེ་དེ་རིང་ཆི་མོ་བཤད་མ་བཤད་མེད་གི། གཟི་བ་གཟི་བདུན་འདྲེ་ཟིག་ཁྲེབ་ཞིག་གི། ཁྲིམས་ལུང་གསེར་གྱི་གཉའ་ཤིང་སྐེ་དེབ་ཀྱང་ཁྲི་བདུན་བསམ་པའི་དོན་གྲུབ་མགོ་ཧུག་གི། དེ་ཅོག་གི་བར་གིན་ཧུག་ཡོད་ས་ར་ཅོང་གག་ཡི་གི་ཤེས་ཡོད་ས་འདི་ནི། དེ་དེ་རིང་ངི་ཆོ་རྫིག་རབ་བྲག་དཀར་གི་རྩེ་མོ་ནས་ངར་རྫིག་འཕྲིན་ཐང་དཀར་རྒོད་པོ་སྐད་ཟིག་བསྐུར་དགོ། ཨོ་ཡ། དེ་ངར་རྫིག་གི་ཡང་ཆོག་འབྲུག་གི་ཡི་ད་གོ། ངག་གནས་ལུགས་ཐོག་གོར་ཅག་ཅག་ཡི་ད་གོ། དེ་ངར་རྫིག་གི་མ་མཆོག་འབྲོང་གི་ཡི་ད་གོ། ངི་མདེལ་འཛིན་འབྲོང་མོ་ངར་ངར་ཡི་ད་གོ། ཨོ་ཡ། ངར་རྫིག་འདི་སོ་དཀར་དཀར་རུ་ནང་ང་ཀུན་ཚང་རྒྱུ་རེད། རྒན་ཨ་མཆོག་སྟེང་ང་འོང་བསྡད་རྒྱུ་རེད་གོ། ཁྱོད་སྣ་ཁ་ར་ཅང་གི་ཉ་ཡག་ཆེ་གོ། ཁྱོད་སྙིག་ཨམ་འབྲི་ཅང་གི་རྟ་ཡག་ཆེ་གོ། གོ་ག། ཨོ་ཡ། དེ་ང་ཤ་མིག་ཆུང་རང་ལབ་ནས་འཇོག་གོ་དུས་ཁྱོད་ཤ་ཆེ་ངར་མི་གག་ཟིག་ལྟ་བུ། ཁྱོད་ཞིམ་ཆོག་དཀར་སྟེང་ང་མདའ་ཟིག་བཞག་ཁྱོད་ངི་ཆབ་ཀྱི་ར་འདི་ལེན་བསམ་ནི་ན་ཁྱོད་ང་ཆར་གུར་ཤ་འདི་ཟ་བསམ་ནི་ཡིན། ཨོ་ཡ། ར་ཆབ་ཀྱི་ལེན་ན་སོ་ཆེན་དགོ་རྒྱུ་རེད་གོ། ཚིག་དོན་ཆེན་བཤད་ན་མཁས་ཆེན་དགོ་རྒྱུ་རེད་གོ། ཤ་ཚོན་པོ་ཟ་ན་རྣོན་པོ་དགོ་རྒྱུ་རེད། འདི་གསུམ་པོའི་ཆ་རྐྱེན་ཁྱོད་ཨེ་འཛོམས་གི། ཁྱོད་འདི་གསུམ་པོའི་ཆ་རྐྱེན་མ་འཛོམས་ན། ཨོ་ཡ་ཁན་ད་ཁྱོད་ཡི་དྭགས་ཡུལ་གི་ཟས་ཟ་ནང་འཛིན་ནི་རེད། དེ་ནང་བར་དོ་ཡུལ་གི་རྟ་རྒྱུག་ནང་འཛིན་ནི་རེད། ཨོ་ཡ། གཏམ་གོ་བ་ངན་པའི་རྒྱལ་ཁམས་མཛོད་ཀྱི་རེད། ཟས་གོ་རེ་གྱོང་བོ་ཉེ་ཐག་ཧི་ཀྱི་རེད། ཨོ་ཡ། འདི་སོ་ཧུ་སུམ་སྟེང་ང་སོང་བ་འདང་རྒྱོབ་གཏོང་རིག་གི། ཕྱི་དཀར་སྟེང་ང་སོང་བ་ཐུག་འཐེན། ཨོ་ཡ། དེ་སུ་ཡ་སུར་བསྟན་གི་ནི། ཁྱོད་དྭངས་མ་ནམ་མཁའི་ལྷ་མོ་སྐྱབས་ཟིག་བཙལ་ཡི། ཁྱོད་བར་དུ་བརྩེ་བ་དཀར་རུ་གླུ་ཟིག་བླངས། ཁྱོད་ཐ་མ་རྒྱང་རིང་ལྷ་མོ་གྲོགས་ཟིག་སྒུག་གི། ཁྱོད་ང་མི་བཀུག་རྒྱག་ཞི་ཟིག་བཀུག་གི། ཁྱོད་ང་དེ་རིང་མི་འཕེན་གྱི་མདའ་ཟིག་འཕེན་ན་ཟེར་གོ་ནི་རེད་ཡ། ཨོ་ཡ། སྔོན་ང་རོགས་གསུམ་གི་རང་ཁ་ཁྱེད་གཉིས་ཧ་བོ་གཉིས་ཀྱིས་ང་ཏག་ཏག་བཤད་ད་དུ་སོང་ན་ལ་རང་འཇའ་གི་ལག་རྟེན་ཟིག་ཚེ་ཕྱི་མ་འཇོག་གི་ཡིད་སྲུང་ཟིག་ང་ཞིབ་ཕྲུག་ཁར་མ་ཟིག་ཡོད་ནོ། ཁྱེད་གཉིས་ཀྱིས་ཕྱི་ཤར་གདོང་ཟིག་ཡིན་ནང་རིའི་གདོང་ཟིག་བཞག་ནས་ཁ་ཁྱོད་དེ་རིང་ཧ་ར་ཧ་ཆེ་མ་བརྫིས་ན་ཁྱོད་ང་སུ་རག་ད་རྒན་ཆི་ཟིག་བརྫིས་ཡོང་གོ་ནི་རེད། ཨོ་ཡ། ཁྱོད་མ་ཁ་འདི་མི་ཟིག་ཡིན་ད་རེད། ཁྱོད་ཁི་ལི་ལང་ཁང་ཁའི་གདང་ལོ་མ་ཟིག་ཁྱོད་ལག་ཚིག་མ་ཧ་ལོ་ལོ་མ་ཟིག་ཁྱོད་ཨ་མའི་སྐད་ཁུག་ཀློག་ལོ་མ་ཟིག་ཨོ་ཡ། ཁྱོད་ལག་ངན་ལོ་མི་ལོ་མ་ཟིག་ཡིན་ནོ་འདི་ངན་ང་རོ་རང་ཁ་ངི་ཤེས་ཡ་བརྫིས་ནོ། ཨོ་ཡ། དེའི་སུ་ར་སུར་བསྟན་གི་ནི་ངི་ཆོ་རྫིག་རིབ་གཉིས་ཡ་མེ་བོ་རྒྱག་ག་དུ་ཆད་གི་བས་བརྒྱབ་ནི་ཡིན་གོ་གི་མིན་ན། དུ་ཆི་ཟིག་ཡ་བརྒྱབ་ནི་ཡིན་ཟིག་ཡག་ན་སྟོད་སྒར་ལྡན་གི་བསེ་རག་ཡག་མགོ་ཟིག་གི་སྨད་ས་ལུང་སུམ་མདོ་ས་དགྲ་ཟིག་མངགས་ཡི། ཨོ་ཡ། འདི་ཀླུ་བདག་དཀར་རུ་ཀླུ་སྟོད་ཡེ་གོ་གོ། འདི་ས་བདག་ནག་པོའི་ས་སྟོད་ཡེ་གོ་གོ། ཁྱོད་དེ་རིང་འདི་ས་སྟོད་དག་ཀླུ་སྟོད་ཡེ་ནས་ཡོང་ནི་ཡིན་ན། ཁྱོད་ངན་པའི་རང་རང་ད་གི་རང་ངན་སྐྱེ་བྱ་བར་གོང་ནས་ན་ཁྱོད་ལི་ལི་ལི་ལྕགས་ས་བྱ་བར་གོང་ནས་ཡོང་ནི་ཡིན། འདི་ཁྱོད་ང་བུ་ག་ལན་དྲང་ང་དགོ་གོ། ང་བུ་གི་སྐད་དམ་ཁྲ་ད་དགོ་གོ། འདིའི་ཐད་ན་ཁྱོད་ང་ཚིག་ག་རེ་སྟེང་ང་ར་ཡོང་རྒྱུ་འོ། སྐྱ་ལ་ནི་སྟེང་ཨེ་ར་ཡོང་རྒྱུ་འོ། མིན་ན་ཁྱོད་ཁོ་ཤི་ཚིག་གི་ཤི་དོ་ག་ཞི་མོག་ལ་འགག་ཆག་དོ་ག། ཧོ་ཡ། ང་མཛའ་མཐུན་ཁུ་ལོ་ཟེར་གོ་རྒྱུ་འདི་ཁན་ཁུ་ཤ་བོ་ཁྱི་ནག་མཆོང་མྱོང་ནི་ཟིག་གོ། ར་ཆབ་རྒྱ་ནག་ནས་ལུས་མ་མྱོང་ནི་ཟིག་གོ། ཨོ་ཡ། ང་སྒོ་གི་ལོ་དཔང་མཆོང་མྱོང་ནི་ཟིག་རེད་གོ། དཔང་སྐད་དར་ཁུག་ནས་ཞིབ་མ་མྱོང་ནི་ཟིག་རེད་གོ། གཏམ་བཤད་ས་ཁྲོམ་ད་དེ་རིང་གཏམ་བཤད་ན་ཁྲོམ་པའི་བུ་ཚོགས་ས་བོ་ནས་བཤད་དགོ་ནི་རེད་གོ། རྟ་རྒྱུག་ན་མགྱོགས་པའི་དར་འཛེར་དུ་ས་བོ་ནས་བཤད་དགོ་ནི་རེད་གོ། དེ་རིང་ད་ནི་བྲག་དམར་བྱ་ཚང་གོང་མ་ནས་སྒོ་ཕྲུག་གཤོག་རྩལ་ཉམས་ཀྱིས་འགྲོང་བྱ་རྒྱལ་དགུང་འཕུར་ན་བྱིའུ་གཤོག་རྩལ་ཅན་པོ་ས་ནག་ཅིག་ལྟ་གོ། རང་ཁྱིམ་གྲུ་བཞིའི་ནང་རོལ་ནས་དྲིན་ཧ་མའི་སྐྱོང་སུ་འདྲ་འདྲ་རེད། ད་ཧོབ་རྒྱ་དེ་རིང་ཅི་འཛོམས་ན་ནི་གཏམ་ཁར་གྱི་ཅང་མོ་སུན་ཟིག་ལྟ་གོ། ཨ་ཀོ་ཐ། ཧོ་ཡ། ཁྱོད་བ་བ་སྣ་ཆིབས་རྒྱག་གི་ཁྱོད་མ་ཆེ་རབ་ཚེ་ཡེ་གོ་ནི་ཨེ་རེད་གོ། ཁྱོད་ཤི་ཆུང་འབུ་གི་སུ་ཁྱོད་སྒོ་ཐོང་ཀར་སོ་ཕྱོགས་འདྲེན་ཡེ་གོ་ནི་ཨེ་རེད་གོ། ཁྱོད་ས་འབུ་ས་གི་རྒྱག་ན་ཁྱོད་སྦྲུལ་ནག་ཁུག་ཅིག་བཟོས་ནི་རེད་ཨེ་ཤི་གོ། གོ་ག། ཨོ་ཡ། དེ་ངོ་ཆོག་སྡོམ་གསུམ་བྱས་ན་སྡོམ་གསུམ་པོ་ཁྱོད་འཆི་ཁ་མ་འཇུག་ཁྱོད་རང་སེམས་དང་བ་འདང་རྒྱག་ཡག་བྱས་ཁྱོད་སྡོམ་གོ་གི་མ་ན། དེ་དགུང་ཉི་ཟླ་གཉིས་ཀའི་མན་ཆད་ནས་སྤྲིན་དཀར་དམར་གཉིས་ཀ་ཐག་གི་ཟག་ཅིག་བྱས་དེ་གོ་གཉིས། ཨོ་ཡ། རྫ་ནག་ར་གཉིས་ཀའི་བར་མཚམས་ནས་གཉིས་དེ་རིང་སྟག་གཡག་གཉིས་ཀའི་སེམས་ཁའི་ཟིག་ལྟ་གོ། ཆུ་གཙང་བོའི་གླིང་ཕྲན་སྐྱོབ་གོ་དེ་གཉིས་ཀའི་ཉི་ཟེར་མིག་གཉིས་ཀའི་སྐྱེ་རྩལ་ཟིག་འགྲན་གོ། འདི་གསུམ་པོ་ནོར་སུམ་འཛོམས་ཡིན་གོ། ཁྱོད་སྡོམ་ཤེས་ན་སྡོམ་པའི་སྐྱིད་མེད་རྒྱུ་རེད། སྡོམ་མ་ཤེས་སྡོམ་གི་སྡུག་མེད་རྒྱུ་རེད་གོ། ཨོ་ཡ། འདི་སུ་ལྟ་བ་ཁྱོད་འདང་རྒྱག་ཡག་ཆེ། ཁྱོད་ཚད་དུ་བཏང་ཡག་ཆེ། ཨོ་ཡ། འདི་ངོ་ཆོག་ཞིག་གི་གོ་ཡི་བུ་ལ་བརྡ་ཡིན་གོ། རི་སྤྱང་ངོ་མོ་ཐོ་ཡིན། ནམ་ཡིན་ན་ཁྱོད་ཅག་མོ་འདི་མི་ས་རུ་སྐྱ་གཏོང་མགོ་གཏོང་སྐྱ་བ་ཁོག་གཏོང་ཆེ་རེ་གོ། ལྷ་དཀར་བོའི་མཆོད་རྟེན་ཡར་བཞེངས་འཇོག་གོ་ན་བདུད་ནག་པོའི་སྟ་རེ་མར་ར་གཡུག་གི། ཨོ་ཡ། ཁྱོད་སྙིང་རྗེ་དེ་ག་རེ། རང་གི་བྱ་བ་ལས་ནོ་གཞན་གི་མགོ་གོན། ཅི་ནང་རྩམ་པ་རང་གི་བཟོ་ཡི་རྩམ་ཁུག་བདེ་བའི་མགོ་གོན་འཛིན་ནི་རེད་ཨ་ཤི་གི། ད་ལྟ་ཁྱོད་སྐྱ་མོའི་ལམ་ན་སྤྱང་ཁ་ཟིག་དེ་ན་ང་ལ་ལོ་འདེད་ནོ་ང་མཛའ་མཐུན་ཁ་ལོ་རེད་བཟོས་ནི། ཁྱོད་ནག་སྒར་དུ་ནག་ན་ཁ་ཐ་ཟིག་རྩམ་ཁུག་བསྟན་ནོ་ཡང་ང་མཛའ་མཐུན་ཁ་ལོ་རེད་བཟོས་ནི། ད་ན་ད་ཁྱི་ཁྱི་གི་ཁྱེར་ན་མཛའ་མཐུན་ཁ་ལོ་ཡིན་སོང་ནི་རེད། ཧམ་གཙང་བཟའ་མི་ཁྱེར་ན་མཛའ་མཐུན་ཁ་ལོ་ཡིན་སོང་ནི་ཨེ་རེད། བསམ་བློ་མ་བཏང་གི་སྐད་ཆ་མ་བཤད། མིག་པ་མ་བཟུང་གི་ཕར་དགྲ་མ་རྒྱག་ཨ་ཁུ་ད་ཁྱོད་ཀྱི་བླ་མའི་མཐུ་གི་སྙིང་མེད་ཀ། དེ་རིང་འདི་བཏང་ཡོང་ཆང་ཨ་རག་འཐུང་ངོ་བཟོ་ནི་མིན་ན། ཨོ་ཡ། འདི་སུས་བཏང་བ་ཁྱོད་འདང་རྒྱག་ཡག་ཟིག་གྱིས། ཁྱོད་ཚད་བཏང་ཡག་ཟིག་ཅིག་གྱིས། གོ་ག། དེ་ང་ཁྲིམས་ཚ་ཡ་དམ་གོང་མ་ནས་མྱོ་ཐབས་ཆད་ཀི་ཚིག་ཟིག་ཡོད་དགོས་རྒྱུ་རུ་གོ་ཤན་གོ་གོ་གི་མིན་ན། ཁྱོད་བདུན་གསུམ་21་གི་ཅོག་གི་དཔལ་དཀར་སེམས་ཐོ་དང་ཉིན་གསུམ་ཉི་མའི་ཐང་གསུམ་གཏམ་ནག་ཚིག་གི་རྫོགས་རེ་དེ་བཟི་ད་ད། ཁྱོད་ཚིག་ཡར་བཤད་གི་མགོ་འཇོག་གོ་གི། མར་བཤད་གི་ངག་མ་འཇོག་གོ་ག། ཁྱོད་ཉིན་གསུམ་ཉིན་གཅིག་ཟིག་བཤད་རྒྱུ་ཟིག་མེད་ད། སྐར་མ་གསུམ་ཡར་བཤད་རྒྱུ་མེད་ད། ཁྱོད་རྫུན་ན་རྫུན་བཏགས་ན་རྫུན་ཨ་ར་གཉིས་ཀ་སྔ་མ་མཐོང་སོང་ནི་ཟིག་ཡིན་ན། ཨོ་ཡ། ངི་ནམ་ཡིན་ན་ར་ངི་བདེན་ན་བདེན་བཏགས་ན་ངི་བདེན་ལོང་གཉིས་ཀའི་ཧ་ཐག་རི་གང་སོང་ནི་ཟིག་ཡིན་ན། ཁྱོད་གླང་ཆེན་སྨྱོན་པ་ཐུག་ན་གདོང་མི་བཟིར་ནི་ཟིག་ཡིན་ན། ཤག་ཆ་ཐུབ་པ་རིག་ན་ཞྭ་མི་ཧན་ནི་ཟིག་ཡིན་ན། ཁྱོད་སེམས་ཅན་རྒྱུ་མ་གྲོང་སྙིང་རྗེ་མེད་ནི་ཟིག་ན། སངས་རྒྱས་གནམ་མ་འཕུར་ན་དད་པ་མེད་ནི་ཟིག་ཡིན་ན། ཨོ་ཡ། ད་རུང་ད་རུང་འདིའི་སྟེང་ཟིག་ཡོང་ད་དུ་ཁོ་ཅིག་ཅར་བཤད་རྒྱུར་ཁྱུང་ཆེན་འདྲ་བའི་དགོངས་ཤིག་ཟིག་ན་བསམ་གི། ཁྱོད་པད་མ་མྱོང་ནི་འདྲ་བའི་མཚར་ཅིག་ཟིག་ན་བསམ་གི། ཧ་ཧ། གཏམ་དེ་མོ་མ་བཤད་ང་ངོ་ཚ་གི། ཨོ་ཡ། ཁྱོད་སྔ་སོ་རི་འདའ་རི་ལྟོས་ཟིག་ཆེ་གོ། རི་འདའ་རྩེ་མོ་ཆུ་ཟིག་ལྟོས། ཁྱོད་ཕྱི་སོའི་མདང་འདའ་ཕྱི་ལྟོས་ཟིག་ཆེ། ཐང་འདའ་འདའ་མ་ཆུ་ཡོད་ཟིག་ལྟོས། སྔོན་ང་རོ་སང་ག་རང་ཁ་མཛའ་མཐུན་ཁ་ལོ་སང་འདའ་ཁོང་ཁ་གཉིས་ཀ། ཏག་ཏག་བཤད་ད་དུ་སོང་ན་ཕྱི་ནས་སྐད་གོ་ན་ནང་གི་ཉམས་དགའ་ས། སྔ་རོ་རག་སུམ་ད་ནས་ཐུག་ན་སྣུམ་སོག་ར་གང་གི་བསུ་རེ་ཡིན། ཕྱི་རོ་རླུང་སུམ་མདོ་ནས་ཐུག་ན་ག་ལ་ཁ་གང་གི་འགྱུར་ཡིན་ནི་ཟིག་གང་ནས་འགྱུར་ཡིན་ཟིག་ཡིན་ནི་ཡིན། ངག་གཅིག་ཁྲི་ཁ་བ་ཧ་བ་གཉིས་ཀའི་ཕྱི་ཤར་གདོང་ཡིན་ནང་རིའི་གདོང་ཡིན་བ་སོང་ནི་གི་དགའ་ས་གཏོང་ས་ཡིན་ནི་ཨེ་རེད། ཧ་ཧ། ད་ད་སོ་ཆི་ཟིག་ཡིན་ནི་རེད། ཨོ་ཡ། ད་ཁྱོད་སྟོང་རིག་གི་འདང་རྒྱག་ཡག་ཆི། ཁྱོད་ཉི་མ་འཕྲུལ་གྱི་ཞགས་པ་མེད་ག། དེ་རིང་འདི་བཏང་ཡོང་ངོ་། ཁྱོད་ཉི་མ་འཕྲུལ་གྱི་ཞགས་པ་མེད་ན་ཁྱོད་ལྷུན་གྱིས་འགྲིག་མགོ་ནས་ནོར་ལོན་ནི་མ་རེད། ཁྱོད་བཙན་ཚིག་ཁག་ན་བདེན་ཚིག་མེད་ན་ང་བོ་ཁོ་མཁས་པའི་ཁ་ནས་ཚིག་གི་སྨྲེ་སྔགས་ལོན་ནི་མ་རེད། གོ་ག། འདི་ངི་ཆོག་ཤེས་གི་ཏག་ཏག་བཤད་ན་གངས་དཀར་སེམས་མེད་འཛིན་རྒྱུ་ཡིན། ཁྱོད་མི་འབོར་རི་མ་བསྡུ་རྒྱུ་ཡིན། ཨོ་ཡ། ཁྱོད་ང་གླང་ནག་ཤང་གི་མྱི་བདག་སྟག་རྫོགས་ཡི་གླང་ནག་པོ་ག་ན་ལམ་མེད་ནི། ས་ནག་པོ་གུ་ན་གདང་མེད་ནི་ཟིག་ཡིད་ད་དུ། ཁྱོད་ང་དེ་རིང་དྲང་མོ་བཤད་ད་དུ་སོང་ན་མྱི་བརྒྱའི་ཁ་ངོ་དམར་ཞིག་ག་ཡི་དུ་ས་བོ། རྟ་བརྒྱའི་སྒལ་ཧབ་ཆ་ཆག་ག་ཡི་དུ་ས་བོ་འདི་ནི། ཁྱོད་ང་དེ་རིང་མཛའ་མཐུན་ཁ་ལོའི་དྲང་མོ་བཤད་ད་དུ་སོང་ན་ཁོ་སྒོར་མོ་ཁྲི་ཚོ་བདུན་རྫོང་ཚོགས་ཟིག་ད་དུ། ཁྱོད་ང་མྱི་མང་ཁྱབ་གི་ཁ་བཏོག་ཟིག་བྱ་མང་ཁྱབ་གི་སྒྲོ་བཏོག་ཟིག་ཡི་ཡ། ཨོ་ཡ། འདི་ང་བྲང་གི་ཚ་ས་ཡིན། ང་སྙིང་གི་ན་ས་ཡིན། གོ་གི་མིན་ན། ང་དེ་རིང་འདིའི་སྟེང་ན་ནག་ཉེས་པ་ཟིག་ཡོད་ན་དེ་ངི་ཆོ་ཤི་བ་ཁས་ལེན་ནི་རེད། ཤི་དག་སྐད་གོ་ནི་རེད། ང་ནག་ཉེས་པ་མེད་དེ་ཁྱོད་དེ་རིང་གང་ན་ཁོ་བཙན་པོ་ཟིག་ཡིན་ན་ཁྱོད་ཡིན་ད་མིན་གི་འཇོག་དགོ་གི་བརྫིས་ན་ང་ཨམ་ཆི་དང་སྣ་གི་ནང་མ་དགོ། ང་ཙག་ལི་ཧྲབ་གི་ནང་བཞི་ལ་འཇོག་ནི་མ་རེད། ཨ་ཁོ་ཐ། ཨོ་ཡ། ད་དེའི་སྟེང་ནས་གང་ན་ངི་ཆོ་ད་རེས་ དེ་གོམ་གསུམ་གོམ་པ་སྤོས་ན་གཉའ་འདར་གི་འདུག་ཅི་ཟིག་ཚིག་གསུམ་སྐད་ཆ་བཤད་ན་སྐད་འདར་གི་འདུག་ཅི་ཟིག་ད་ང་ཁྱོད་མི་བཤད། ད་ཚིག་བརྒྱ་བརྒྱ་བཤད་ན་མདོ་ཟིག་དགོ་ནི་རེད། ཆག་ཉི་ཧོར་དགའ་ན་རབ་ཟིག་དགོ་ནི་རེད། ཨོ་ཡ། ད་ད་ཡི་ཞག་ཐ་ཟི་སི་ཀི་ནི་གཉིས་ཀྱི་དེ་རིང་དེང་གི་དེ་ཀི་ལི་གི་ཀ་དྲི་ཨོ་ངོ་ད་ང་དེང་གི་དེ་འདི་དེ་ཀི་དེ་ཀི་ཅེམ་འཇོག་འཇུ་རི། ཁྱོད་ཚང་གི་བུ་ཐོ་ནག་རི་ཨོ་ཀན་ཁྱོད་རི་གི་རི་གི་ཅེ་ཆུང་ཡིན་འཇུ་རི། དེ་ཉེ་དཀར་ཡོད་ས་དཀར་སྟག་དར་གི་འཛེར་འཇུ་རི། ནག་ཡོད་ས་ནག་སྤྲིན་འདྲ་གི་ཅིག་གཏོར་འཇུ་རི་ཟེར་རྒྱུ་མོ་ད་ང་ཅང་མེད། རེད། དེ་ན་ཞུ་ནས་དེ་རིང་འུ་ཆོའི་འགྲན་ཞུགས་ཨང་རྟགས་84བ་མཚོ་བྱང་འགྲན་ཁུལ་གྱི་འགྲན་ཞུགས་པ་དབང་ཆེན་འདྲ། འགྲན་ཞུགས་ཨང་རྟགས་85བ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་དཔལ་ལྡན་དབང་ཕྱུག་གཉིས་ཀྱིས་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། འགྲན་ཞུགས་ཨང་རྟགས་84བ་མཚོ་བྱང་འགྲན་ཁུལ་གྱི་དབང་ཆེན་གྱི་ཆེས་མཐོ་བའི་སྐར་གྲངས་8.929ར་ཆེས་དམའ་བའི་སྐར་གྲངས་8.361བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་8.673རེད། འགྲན་ཞུགས་ཨང་རྟགས་85བ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་དཔལ་ལྡན་དབང་ཕྱུག་གི་ཆེས་མཐོ་བའི་སྐར་གྲངས་9.511ར་ཆེས་དམའ་བའི་སྐར་གྲངས་8.874བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.104རེད། དེས་ན་ཞུ་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་46པ་ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་དཔལ་བྱ་བ་བྱིན་ནོ་གི་སྐར་གྲངས་ཅིག་ལྟ། 9.496། 9.222། 9.003། 9.426། 9.423བཅས་རེད། རེད། འདི་བཞུགས་ཀྱི་འགོ་ཁྲིད་རྣམ་པ་ར་དེ་བཞིན་དུ་དཔྱད་འདེམས་པ་རྣམ་པ། ལྟད་མོ་བ་རྣམ་པ། དེ་ན་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་ཡིན་ན་ད་ལྟ་ཡོངས་སུ་ཚར་སོང་ཟིག། དེས་ན་མཚམས་འདི་ནས་འུ་ཆོས་དེ་རིང་གི་ནང་ཁྲོམ་པ་འདིའི་རྒྱབ་གི་ད་ཤར་སྐྱ་ཟླ་གི་ཤེལ་ཅན་གོ། སྒོ་སྐྱ་ཟླ་གི་བང་ཅན་གོ། ཁྲོམ་ཆེན་གནམ་གི་གཏུམ་ཅན་གོ། རྩེ་ཁོག་རྫོང་སྲིད་པ་རྒད་པོའི་སྲོལ་རྒྱུན་གཏམ་དཔེ་ཆེད་མཁས་པ་རོང་བོ་ཚེ་དཔལ་ལགས། ད་འགྲན་བསྡུར་སྐབས་གཉིས་པ་འདི་གི་ཐོག་མའི་འགྲན་བསྡུར་གི་ཐོག་མཐའ་བར་གསུམ་གི་ད་དཔྱད་བརྗོད་གི་ཚུལ་དུ་བྱ་ཅི་ལི་མ་བོའི་ནང་ནས་གསུང་རི་ལི་མ་ཟིག་གཅིག་འབབ་གི་འཇུག། ད་ད་སང་ཆུ་དེ་དགོང་ཕྱི་རོ་བྱ་གོ་འདི་ཡིན་གྱི་ན་ད་ཆུ་རྟ་རྒྱུག་ཡོང་འདྲ་ན་ཡིན་གྱི་ན་ད་གཞུག་སྐོར་བཞི་བ་རེད། དེ་དང་ན་ཆུ་འདི་གཞུག་སྐོར་བཞི་འདྲ་འདྲ་འདུག་ད་ཟེར་དགོ་ནི་འདི་དང་པོ་གཉིས་པ་གསུམ་པ་ཁར་སང་དེ་རིང་ད་སྔ་ཕྱིར་བཞི་འདི་ཡིན་གྱི་ན་ཅིག་མི་ཉུང་40ར་གི་ཅིག་བཤད་ནི་རེད། འདི་བརྒྱ་ཆའི་100བོ་ཕྱིར་དུ་མེད་ལ་བཏང་ཟིན་ན་དེ་བློ་ཁོག་ག་ཤོང་ཟིག་ར་མ་རེད་དྲ་ར། དེ་དགོང་ཕྱི་རོ་གི་ད་མྱི་ཅི་ཁ་ཟིག་གི་བཤད་འདུག་ནི་ལ་ཁ་ནི་ནི་ད་ཡང་ཤེས་ཚུལ་ཟིག་ཆུང་ཆུང་ཟིག་ཡིན་གྱི་ན་ད་ཅིག་བཤད་ལ་དང་། མདོར་བསྡུས་བཤད་ན་ཆི་ཟིག་རེད་ཟེར་གྱི་ན་ད་ཆུ་ཧ་ནེ་སུ་དང་སུ་ཟིག་ཡིན་ན། མྱི་40ནི་ནང་ན་ཡིན་གྱི་ན་ཁ་རྒན་གཞོན་གཉིས་ཀ་ཡིན་གྱི་ན་མང་ང་ཟིག་ཡོད་གི། འདིར་ཀ་ཚང་མ་གང་རེད་ཟེར་གྱི་ན་བློ་རིག་གསུམ་རྩེ་ན་ཡོད་ནི་ཏག་ཏག། གཏམ་ཁར་ཆེན་འཁོར་ལོ་ཁོག་ན་ཡོད་ནི་ཏག་ཏག། སྔར་ཆས་གི་བཙན་འཛིན་སྡོང་བོ་དར་ཆས་གི་མེ་ཏོག་སེར་ཆེན། འདིར་ཀ་ཚང་མ་ཡིན་གྱི་ན་ད་ཁ་རྒན་གཞོན་མེད་ལ་ས་ལ་ཐར་མེད་ལ། ད་གང་རེད་ཟེར་ན་སྐྱེ་གི་རྣམ་ཐར་བཤད་ད། བསད་ཀྱི་སྡིག་སྒྲིབ་བཤད་ད། ཕ་ཡུམ་གི་ངག་གཏམ་བཤད་གོ་ནི་ར་གི། མ་ཡུམ་གི་གདུང་རྒྱུད་བཤད་གོ་ནི་ར་གི། བུ་སྐྱེས་སུ་བཤད་གོ་ནི་ར་གི། ལོ་ཕུང་སུ་བཤད་གོ་ནི་ར་གི། ཡོད་ཁི་ར་མདོར་བསྡུས་བཤད་ན་གང་རེད་ཟེར་གྱི་ན་དེ་དགོང་ཕྱི་རོ་ཡིན་ན་ཆོག་གི། སྔ་རོ་ཡིན་ན་ཆོག་གི། ད་གང་རེད་ཟེར་གྱི་ན་རང་རང་གི་ཡིན་གྱི་ན་ད་རྩ་ཚིག་འདི་དག་འདི་ད་གནད་ལ་འཁེལ་ད་ཟེར་གྱི། ད་མ་ནོར་ད་ཟེར་གྱི། དེ་དག་བསྟན་གྱི་ན་ད་ཅུ་ད་མཐར་གཏུགས་གི་བཤད་ན་ཆི་མོ་བཤད་ན་ཧི་ལ་ལུང་ནས་ཤིང་བརྒྱ་ད་རུང་མདོ་རང་སྟག་གཅིག་ག་གཉིས་ཀ་གཅིག་ག་བགོས་ན། ཁྱོད་རང་གི་རྩ་ཚིག་འདི་མ་ནོར་ནི་དག་འདི་ད་དོན་དག་གལ་ཆེན་རེད། འདི་དོན་དག་གལ་ཆེན་རེད། དེ་དག་དེ་རྩ་ཚིག་དེ་མ་ནོར་ད་ཟེར་གྱི། འདི་དག་འདི་ཡིན་གྱི་ན་བཟང་ཕྱོགས་གི་ལ་ཀ་རེད། འོར་གན་གྱི་ན་དེའི་མི་ཚད་ཡིན་གྱི་ན་ད་མཉམ་སྦྱོར་བཟང་གི་ཟེར་གྱི། དེའི་མི་ཚད་ཡིན་གྱི་ན་སློབ་གསོ་ར་གང་རེད་ཟེར་གྱི་ན་ལས་རྒྱུ་འབྲས་གི་ཡིན་གྱི་ན་ད་འདིའི་ཚིག་གི་ཡིན་གྱི་ན་སློབ་གསོ་ན་འདྲ་ཟེར་གྱི་རེད། འདིའི་སྲོལ་གི་ཡིན་གྱི་ན་སྐད་ཆ་ཟེར་གྱི་རེད། འདིའི་ནང་ནས་ཡིན་གྱི་ན་ད་ཅུ་གྲུབ་འབྲས་ཡིན་གྱི་ན་ད་བླ་མི་ཚིག་གོ་གི་ཟེར་གྱི། འདི་དག་འདི་ཡིན་གྱི་ན་གཏམ་གི་ཁྲོད་ནས་ཡིན་གྱི་ན་ད་སློབ་གསོ། དེའི་ཁྲོད་ནས་ད་ལས་རྒྱུ་འབྲས་འདི་དག་འདི་ཕྱི་མྱིང་རྒྱུ་འདི་དག་འདི་བཤད་གོ་འདི་དག་འདི་གཏམ་གི་ནུས་པ་ཟིག་ར་གཏམ་གི་སྲིད་ཤུགས་ཟིག་རེད། འདི་དག་འདི་ཡིན་གྱི་ན་ད་ད་སང་གཏམ་གི་ཡིན་གྱི་ན་འགྲན་བསྡུར་གི་ཁྲོད་ནས་ད་ཉན་མཁན་འདྲ་གཏམ་མཁན་ཡོང་གི་ཡིན་གྱི་ན་འདི་ལ་ཁ་འདི་གཏམ་གི་ནུས་ཤུགས་འདི་ར་གཏམ་གི་ཡིན་གྱི་ན་གཟི་བརྗིད་འདི་འདི་དག་འདི་ཡིན་གྱི་ན་ངེས་ཅིག་སུ་ཉོན་འདི་དག་འདི་གལ་ཆེན་ནང་གི་དོན་ཆེན་ཟིག་རེད། ད་རུང་ཁྱད་པར་དུ་གང་རེད་ཟེར་གྱི་ན་ད་སང་གི་སྟེགས་བུ་འདིའི་སྟེང་ནས་ཟེར་གྱི་རེད། ང་རང་རང་གི་ཡིན་གྱི་ན་ཡིན་མོང་ཤོར་ས་སོང་ནི་གང་རེད་ཟེར་གྱི་ན། སྟག་ཤ་རའི་སྙིང་སྟོབས་འདི་དག་འདི་མ་དཔེ་དུ་བཞག་ད་ཟེར་གྱི། ད་ཁྱོད་བོད་ཁ་བ་ཅན་གྱི་ནང་ནས་ཡིན་གྱི་ན་ན་གཞོན་འདི་མོ་སྙིང་སྟོབས་ཀྱི་ནང་ནས་ངས་ཡིན་གྱི་ན་རྗེས་སུ་ཡི་རང་བྱས་ནས། འདིའི་སྙིང་སྟོབས་གང་རེད་ཟེར་གྱི་ན་ད་སོ་མ་ཡིན་གྱི་ན་འཛམ་ཐང་ཁུ་ལོ་ཡ་བྱ་ཡ་བྱ་གྲོགས་ཡེ་གོ་ནོ་གི་ཤིང་བྱ་ཅན་གོ་གོང་མོའི་བཀའ་ཡིན་གྱི་ན་ཁར་སང་ཡིན་གྱི་ན་ཁིར་གི་ཁ་རིས་དུ་ཧད་བཏང་ནི་རེད་ཟེར་གྱི། ད་ཁིར་གེ་བཟང་ན་ང་ནས་ཡིན་གྱི་ན་གཏམ་བཤད་ལས་ཚར་སོང་ནི་རེད། དེ་རིང་ཡིན་གྱི་ན་འཛམ་ཐང་ཁུ་ལོ་ཡིན་གྱི་ན་ད་གཏམ་བཤད་གྲོགས་མེད་ཁ་ཟིག་ད་ལས་ཡིན་གྱི་ན་ཡང་བསྐྱར་སྟེགས་བུའི་སྟེང་ང་བུད་ནི་རེད། འདི་དག་འདི་ཡིན་གྱི་ན་ད་འུ་ཆོ་སྐྱེ་བོ་རབ་ཟིག་གི་ཡིན་གྱི་ན་སྙིང་སྟོབས་རེད་ཟེར། འདི་ཡིན་གྱི་ན་ང་ད་དགའ་བསུ་ཡེད་ལ་ཟེར། འདི་དགའ་བསུ་ར་ཡི་རང་ཡེད་ལ། ཕྱིན་ཆད་ཡིན་གྱི་ན་འདི་ཡིན་གྱི་ན་སློབ་སྦྱོང་འདི་བྱོས་ལ་ག་ནི་ད་ང་རང་རང་གི་རེ་བ་ཡིན་ཟེར། དེ་ཡང་ཅི་ནས་ཡིན་གྱི་ན་འུ་ཆོ་ད་མི་འདང་ས་གི་ལ་གི་བཤད་ན་ད་ཚིག་སྣ་ཐུང་ས་ར་ཡོད་ཁེ་ཟེར། བོད་སྐད་ཡིན་གྱི་ན་ད་ཚིག་ལྷག་གི་ད་སྐད་ཆ་གི་70%ཟིན་ས་ར་ཡོད་ཁེ། ཡོད་ཁ་ར་གང་རེད་ན་ད་དེ་ཁར་ཡིན་གྱི་ན་བཤད་མི་དགོས་གི། ཕྱིན་ཆད་ཡིན་གྱི་ན་ད་ཉམས་པར་དུ་འཇོག་རྒྱུ་འདི་དག་འདི་ང་རང་རང་གི་ཡིན་གྱི་ན་རེ་བ་ཡིན། དེ་མིན་ཡིན་གྱི་ན་ད་ཅང་ཁར་མི་སེམས་མ་མ་རིན་ཚིག་ལྟར་རྒྱུ་བ་མི་ཁོང་ནས་རྨ་འདི་བཤད་དགོས་འདུག་གི་རེ་བ་མེད་ཁེ། དེའི་འཕྲོ་ནས་ཡིན་གྱི་ན་ད་གང་རེད་ན་ཞབས་ཀྱི་གི་ནང་མི་འདི་ནི་གི་ང་ཚིག་ལྷག་ཟིག་གི་ཡིན་གྱི་ན་འགྲོ་སོང་བཏང་བ་དང་འདི་ཁྱེད་རྣམ་པ་གི་ཡིན་གྱི་ན་ཐུགས་ཁ་ཅིག་ཕོག་མི་ཉན། སེམས་མ་གཅིག་འཛིན་དགོས། མཇུག་མཐར་རེ་བ་དུ་བྱ་རྒྱུ་ཡོད་ནི་གང་ཡིན་ཟེར་ན་འདི་བཞི་གི་ཡིན་གྱི་ན་མགྲོན་པོ་ཆེ་ཆུང་ཚང་མ། གང་ཡིན་ན་གང་རེད་ན་རྩེ་ཁོག་སྡེ་བ་10ཐམ་པ་གི་ཟེར་གྱི་རེད། བོད་གི་མགྲོན་པོ་ཡིན་ནམ་ཉག་གི་ཆང་གི་ནན། ཡིན་ནོ་འདི་ཡིན་གྱི་ན་ད་འདི་བཞི་གི་ལྟད་མོ་བ་ཚང་མ་གི་སེམས་མ་གཅིག་བཟུང་གི་ད་ལི་འདི་དག་འདི་ཡིན་གྱི་ན་ད་ཅིག་མི་བརྗེད་རྒྱུ་ནི་ད་མཇུག་མཐར་རེ་བ་དུ་བྱ་ནོ་ང་དེ་མིན་འདྲ་བྱ་གྱི་མེད་ཡ། རེད། འདིར་བཞུགས་ལྟད་མོ་བ་རྣམ་པ། དེ་ན་ཕྱི་ནས་ཁྱོད་མཇུག་མཐའི་འགྲན་ཞུགས་པ་ཟེར་ན་ཆོག་གི། འགྲན་ཞུགས་ཨང་རྟགས་46པ་ཀན་ལྷོ་འགྲན་ཁུལ་ནས་ཡོང་ནོ་གི་ལྷ་དཔལ་སྐྱབས་ཀྱི་སྐར་མ་གཅིག་ལྟ་རྒྱུ་ཡིན། ཆེས་མཐོ་བའི་སྐར་གྲངས་9.496དང་ཆེས་དམའ་བའི་སྐར་གྲངས་9.003ལོངས་རྗེས་ཀྱི་མཇུག་མཐའི་སྐར་གྲངས་9.36རེད། རེད། ཕྱི་ནས་ད་ཐེངས་ཀྱི་དཔྱད་འདེམས་པ་བསམ་ཚ་ཚེ་རིང་དོན་གྲུབ་ལགས་ནས་ད་ཐེངས་ཀྱི་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་འདི་གི་བརྗོད་གཞི་གི་ངོས་ཐད་ནས་ཁ་ཟུར་ནང་ན་ཚིག་ཟུར་ཚིག་ཟུར་ཚིག་ག་ཉན་རྒྱུ་ཡོད་ནི། ནི་ཟུར་ནང་ན་སྤྲི་ཟུར་སྤྲི་ཟུར་འོ་མ་བཞོ་རྒྱུ་ཡོད་ནི་ཟིག་ཁྱེད་རྣམ་པའི་སྙན་ལམ་མ་འཇོག་རྒྱུ་རེད། ཨོ་ལགས་སོ། སྲིད་པ་རྒད་པོ་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པའི་འགྲན་བསྡུར་གྱི་ཐོག་མའི་བརྗོད་དོན་སྐོར་གྱི་ངས་འདི་གི་གསལ་བཤད་ཟིག་མདོར་བསྡུས་ཟིག་ཡེད་ལ། ད་ཐེངས་གི་ད་སྔ་ཡན་ཆད་གི་བརྗོད་དོན་གི་སྐོར་ན་རྣམ་གྲངས་13ཡོད་གི། རྣམ་གྲངས་13པོ་འདིའི་ནང་ན་རེ་རེ་བཞིན་དུ་ཆེས་ཁ་བྱང་འདི་གལ་བོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཅིག་བཏོན་ན། དང་པོ། གཉེན་སྒྲིག་རང་འཐད་ཡིན་ཀྱང་ཕ་མ་གཉིས་མ་འཐད་པའི་གྱོད་གཞི། གཉིས་པ། ཕྱུགས་ཟོག་ས་མཚམས་ལས་བརྒལ་བའི་གྱོད་དཔེ། གསུམ་པ། ཁྲིམས་མཐུན་བུ་ལོན་མ་འཕྲོད་པའི་གྱོད་དཔེ། བཞི་བ། དབྱར་རྩྭ་དགུན་འབུ་ཉོ་ཚོང་གི་གྱོད་དཔེ། ལྔ་བ། འགྲིམ་འགྲུལ་ཆག་སྒོ་དང་འབྲེལ་བའི་གྱོད་དཔེ། དྲུག་པ། ཕྱུགས་ཟོག་བརྐུས་པའི་གྱོད་དཔེ། བདུན་པ། ཁྱིམ་བརྐུས་བྱས་པའི་གྱོད་དཔེ། བརྒྱད་པ། གཞན་གྱི་ཆུང་མ་གཡོ་འཕྲོག་བྱས་པའི་གྱོད་དཔེ། དགུ་བ། འཁོན་གདུང་ཁ་མཆུའི་སྐོར་གྱི་གྱོད་དཔེ། 10བ། ཚོང་ཁ་མ་འཆམ་པའི་གྱོད་དཔེ། 11པ། བཟའ་ཚང་མ་འགྲིག་པའི་གྱོད་དཔེ། 12པ། ཕ་མར་སྲི་ཞུ་མ་བསྒྲུབས་པའི་གྱོད་དཔེ། 13པ། རྒྱན་སྐུག་ཁྲིམས་འགལ་གྱི་གྱོད་དཔེ། ཧར་ཚུར་བསྡོམས་པའི་གྱོད་དཔེ་13ཡོད་གི། གྱོད་དཔེ་13པོ་འདི་ཆི་ཟིག་རེད་ཟེར་ན། གཙོ་སྒྲུབ་པ་དང་དཔྱད་འདེམས་པ་ཁ་ཚང་བོ་གི་ཇུས་ཀ་ཡེད་ནས་གཏན་ལ་ཕབ་ནས་དེ་མོ་གི་རྣམ་གྲངས་13རེད། རྣམ་གྲངས་13འདི་མོ་ཟིག་གཏན་ལ་ཕབ་དགོས་ནོ་གི་རྒྱུ་མཚན་གང་རེད་ཟེར་ན། དང་པོ། རྣམ་གྲངས་13པོ་གི་གནད་དོན་དང་གནས་ཚུལ་འདི་འུ་ཆོ་བོད་ཁ་བ་ཅན་གི་སྤྱི་ཚོགས་ནང་ན་རྒྱུན་དུ་རིག་རྒྱུ་ཡོད་ནི་གོ་རྒྱུ་ཡོད་ནི་གི་དེ་མོ་གནད་དོན་13རེད། དེ་ཡིན་དང་ན་འདི་འགྲན་ཞུགས་གི་ད་གི་གཏམ་བཤད་མཁན་གི་སུས་བཤད་ན་བཤད་བདེ་ནི། ཉན་མཁན་ཟིག་ཉན་ན་གོ་རྒྱུ་ཡོད་ནི། དེ་མི་ཚད་གི་གཏམ་དཔེ་འདི་རྒྱུན་འཛིན་ཡེད་རྒྱུ་ཕན་ཐོགས་ཡོད་ནི་མི་ཚད་གི། ད་ཐེངས་གི་གཏམ་དཔེ་འགྲན་བསྡུར་གི་རྐྱེན་འདི་དང་སྦྲགས་ཡས་ནས་བོད་ཁམས་ཡོངས་ན་ཡོད་ནོ་གི་གནད་དོན་འདི་13པོ་ཇེ་བཟང་དང་ཇེ་ལེགས་སོང་ནས། ཡང་ན་ད་ཐེངས་གི་འགྲན་བསྡུར་འདིའི་མཐུན་རྐྱེན་འདི་ལ་བརྟེན་ནས་ཕྱིར་གནད་དོན་འདི་དག་རིམ་གྱིས་རིམ་གྱིས་སེལ་ནས། སྤྱི་ཚོགས་ཇེ་ལེགས་དང་ཇེ་བཟང་ལ་སོང་ནས། ཀྲུང་ཧྭ་མི་རིགས་ཀྱི་ཡང་དར་གྱི་བྱ་བ་རླབས་ཆེན་འདི་ལ་བོད་མི་རིགས་ཀྱིས་ཀྱང་ཕྱར་བ་གྲུ་འདེགས་ཀྱི་ཚུལ་དུ་བྱ་བ་རླབས་ཆེན་ཟིག་བསྒྲུབ་རྒྱུ་དེ་ཡིན། བཀའ་དྲིན་ཆེ། རེད། དགེ་རྒན་ལགས་བཀའ་དྲིན་ཆེ། དགེ་རྒན་གྱིས་ཚིག་སྙན་མོ་མགྲིན་པའི་ལམ་ནས་བཤད་ལས་དོན་ནི་རི་རྒྱ་མཚོ་གཏིང་ན་ལེན་རྒྱུ་ཡོད་ཟིག་འདི་ཟིག་སྐུ་མགྲོན་རྣམ་པའི་སྙན་ལམ་གཅིག་བཞག་ཐལ། དེ་ན་ཕྱི་ནས་ཆུ་ད་ཐེངས་གི་བོད་ཀྱི་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་འདི་དག་ཡོངས་སུ་མཇུག་བསྡུས་བཏང་ཟིག་དེ་ན་ཚང་མ་གི་ད་ཐེངས་འགྲན་བསྡུར་འདི་ཞུགས་ནོ་གི་འགྲན་ཞུགས་པ་ཡོངས་གི་སྤྱིའི་ཐོབ་སྐར་འདི་ཁྱེད་རྣམ་པའི་སྙན་ལམ་ཡང་བསྐྱར་སྐད་ཅིག་འཇོག་རྒྱུ་ཡིན། འགྲན་ཞུགས་ཨང་རྟགས་དང་པོ་དགྲ་ལྷ་གི་སྤྱིའི་ཐོབ་སྐར་7.95། འགྲན་ཞུགས་ཨང་རྟགས་གཉིས་པ་བསོད་ནམས་འབུམ་གྱི་མཇུག་མཐའི་ཐོབ་སྐར་7.95། འགྲན་ཞུགས་ཨང་རྟགས་གསུམ་པ་ཧ་བྱ་གསེར་གླིང་གི་མཇུག་མཐའི་ཐོབ་སྐར་8.625། འགྲན་ཞུགས་ཨང་རྟགས་བཞི་བ་དབང་ལོ་གི་མཇུག་མཐའི་ཐོབ་སྐར་8.17། འགྲན་ཞུགས་ཨང་རྟགས་ལྔ་བ་འབྲུག་ལྷ། ལྷ་འབྲུག་རྒྱལ། ལྷ་འབྲུག་རྒྱལ་གི་མཇུག་མཐའི་ཐོབ་སྐར་8.545། འགྲན་ཞུགས་ཨང་རྟགས་དྲུག་པ་སྟག་ཐར་རྒྱལ་གི་མཇུག་མཐའི་ཐོབ་སྐར་8.7། འགྲན་ཞུགས་ཨང་རྟགས་བདུན་པ་དབང་ཆེན་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་8.744། འགྲན་ཞུགས་ཨང་རྟགས་བརྒྱད་པ་ཚེ་རིང་གི་མཇུག་མཐའི་ཐོབ་སྐར་8.556། འགྲན་ཞུགས་ཨང་རྟགས་དགུ་བ་འཇིགས་སྦས་ཀྱི་མཇུག་མཐའི་ཐོབ་སྐར་8.33། འགྲན་ཞུགས་ཨང་རྟགས་11པ་འཇིགས་སྦོ་གི་མཇུག་མཐའི་ཐོབ་སྐར་8.624། འགྲན་ཞུགས་ཨང་རྟགས་12པ་ཚེ་རིང་བཀྲ་ཤིས་ཀྱི་མཇུག་མཐའི་ཐོབ་སྐར་7.91། འགྲན་ཞུགས་ཨང་རྟགས་13པ་བློ་བཟང་གི་མཇུག་མཐའི་ཐོབ་སྐར་8.45། འགྲན་ཞུགས་ཨང་རྟགས་14པ་ཚེ་རིང་རྡོ་རྗེ་གི་མཇུག་མཐའི་ཐོབ་སྐར་8.7། འགྲན་ཞུགས་ཨང་རྟགས་15པ་འཇམ་དཔལ་ཚེ་རིང་གི་མཇུག་མཐའི་ཐོབ་སྐར་8.122། འགྲན་ཞུགས་ཨང་རྟགས་16པ་རྟ་མགྲིན་ཚེ་རིང་གི་མཇུག་མཐའི་ཐོབ་སྐར་7.841། འགྲན་ཞུགས་ཨང་རྟགས་18པ་སོན་ཐར་རྒྱལ་གི་མཇུག་མཐའི་ཐོབ་སྐར་8.23། འགྲན་ཞུགས་ཨང་རྟགས་19པ་རིག་ལྡན་གྱི་མཇུག་མཐའི་ཐོབ་སྐར་8.861། འགྲན་ཞུགས་ཨང་རྟགས་20པ་གཡང་འབུམ་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.11། འགྲན་ཞུགས་ཨང་རྟགས་21པ་མགོན་པོ་བཀྲ་ཤིས་ཀྱི་མཇུག་མཐའི་ཐོབ་སྐར་8.771། འགྲན་ཞུགས་ཨང་རྟགས་22པ་རྟ་མགྲིན་རྒྱལ་གྱི་མཇུག་མཐའི་ཐོབ་སྐར་8.594། འགྲན་ཞུགས་ཨང་རྟགས་23པ་ཕུར་བ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.43། འགྲན་ཞུགས་ཨང་རྟགས་24པ་བསོད་ནམས་ནོར་བུ་གི་མཇུག་མཐའི་ཐོབ་སྐར་8.63། འགྲན་ཞུགས་ཨང་རྟགས་25པ་ལྷ་དཔལ་གྱི་མཇུག་མཐའི་ཐོབ་སྐར་8.19། འགྲན་ཞུགས་ཨང་རྟགས་26པ་ལྷ་ཐར་འབུམ་གྱི་མཇུག་མཐའི་ཐོབ་སྐར་9.45། འགྲན་ཞུགས་ཨང་རྟགས་27པ་ཡང་སང་གི་མཇུག་མཐའི་ཐོབ་སྐར་7.82་རེད། འགྲན་ཞུགས་ཨང་རྟགས་28པ་ཇོ་རུ་གི་མཇུག་མཐའི་སྐར་གྲངས་9.411་རེད། འགྲན་ཞུགས་ཨང་རྟགས་29པ་ཆོས་གསུམ་གྱི་མཇུག་མཐའི་སྐར་གྲངས་9.6་རེད། འགྲན་ཞུགས་ཨང་རྟགས་30པ་ཐུབ་རྡོར་གྱི་མཇུག་མཐའི་སྐར་གྲངས་9.01་རེད། འགྲན་ཞུགས་ཨང་རྟགས་31པ་དཔའ་ཆེན་ཐར་གྱི་མཇུག་མཐའི་སྐར་གྲངས་8.344་རེད། འགྲན་ཞུགས་ཨང་རྟགས་32པ་མགོན་པོ་རྒྱལ་གྱི་མཇུག་མཐའི་སྐར་གྲངས་9.11་རེད། འགྲན་ཞུགས་ཨང་རྟགས་33པ་གཡང་འབུམ་ཚེ་རིང་གི་མཇུག་མཐའི་སྐར་གྲངས་8.21་རེད། འགྲན་ཞུགས་ཨང་རྟགས་35པ་བླ་མ་སྐྱབས་ཀྱི་མཇུག་མཐའི་སྐར་གྲངས་8.34་རེད། འགྲན་ཞུགས་ཨང་རྟགས་36པ་སྐར་མ་གི་མཇུག་མཐའི་སྐར་གྲངས་9.412་རེད། འགྲན་ཞུགས་ཨང་རྟགས་37པ་བཙན་མགོན་སྐྱབས་ཀྱི་མཇུག་མཐའི་སྐར་གྲངས་8.843་རེད། འགྲན་ཞུགས་ཨང་རྟགས་38པ་གཡང་སྐྱབས་རྒྱལ་གྱི་མཇུག་མཐའི་སྐར་གྲངས་9.73་རེད། འགྲན་ཞུགས་ཨང་རྟགས་39པ་ཁྲི་ཐོག་རྣམ་རྒྱལ་ཚེ་རིང་གི་མཇུག་མཐའི་སྐར་གྲངས་8.85་རེད། འགྲན་ཞུགས་ཨང་རྟགས་81པ་གྲགས་པ་གི་མཇུག་མཐའི་སྐར་གྲངས་8.703་རེད། འགྲན་ཞུགས་ཨང་རྟགས་40དཔལ་སྲུང་གི་མཇུག་མཐའི་སྐར་གྲངས་9.165་རེད། འགྲན་ཞུགས་ཨང་རྟགས་82པ་བསོད་ནམས་ཚེ་རིང་གི་མཇུག་མཐའི་སྐར་གྲངས་8.544་རེད། འགྲན་ཞུགས་ཨང་རྟགས་33པ་མགོན་པོ་སྐྱབས་ཀྱི་མཇུག་མཐའི་སྐར་གྲངས་9.105་རེད། འགྲན་ཞུགས་ཨང་རྟགས་84པ་དབང་ཆེན་གྱི་མཇུག་མཐའི་སྐར་གྲངས་8.673་རེད། འགྲན་ཞུགས་ཨང་རྟགས་85པ་དཔལ་ལྡན་དབང་ཕྱུག་གི་མཇུག་མཐའི་སྐར་གྲངས་9.14་རེད། འགྲན་ཞུགས་ཨང་རྟགས་86པ་ལྷ་དཔལ་སྐྱབས་ཀྱི་མཇུག་མཐའི་སྐར་གྲངས་9.36་བཅས་རེད། རེད། དེ་ན་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་དང་པོ་གི་ཐོག་མའི་འགྲན་བསྡུར་འདིའི་ནང་ནས་ད་བསྐྱར་འགྲན་གྱི་ནང་ཚུད་སོང་ནོ་གི་མི་སྣ་འདི་དག་གི་སྐར་གྲངས་ར་མིང་རྟགས་འདི་དག་གཅིག་ལྟ་རྒྱུ་ཡིན། དེ་ན་ཐེངས་འདི་གི་བསྐྱར་འགྲན་གྱི་ཁྲོད་ནས། ཐོག་མའི་འགྲན་བསྡུར་གྱི་ཁྲོད་ནས་སང་ཉིན་གྱི་བསྐྱར་འགྲན་གྱི་ཁྲོད་ལ་ཚུད་སོང་ནོ་གི་འགྲན་ཞུགས་པ་སོ་སོ་གི་མྱིང་ར་སྐར་གྲངས་འདི་ནས་གཅིག་འདོན་ན། དེ་ན་འགྲན་ཞུགས་པ་མྱིང་བཏོན་ནི་རིགས་ཀ་གར་སྟེགས་གི་འགྲམ་འདི་གཅིག་ཡོང་རྒྱུ་གལ་ཆེ་གི། འགྲན་ཞུགས་ཨང་རྟགས་36པ་སྐར་མ། མཇུག་མཐའི་ཐོབ་སྐར་9.412། འགྲན་ཞུགས་ཨང་རྟགས་28པ་ཇོ་རུ། མཇུག་མཐའི་ཐོབ་སྐར་9.411། འགྲན་ཞུགས་ཨང་རྟགས་32པ་མགོན་པོ་རྒྱལ། མཇུག་མཐའི་ཐོབ་སྐར་9.11། འགྲན་ཞུགས་ཨང་རྟགས་20པ་གཡང་འབུམ་རྒྱལ། མཇུག་མཐའི་ཐོབ་སྐར་9.11། འགྲན་ཞུགས་ཨང་རྟགས་30པ་ཐུབ་རྡོར། མཇུག་མཐའི་ཐོབ་སྐར་9.101། འགྲན་ཞུགས་ཨང་རྟགས་29པ་ཆོས་གསུམ། མཇུག་མཐའི་ཐོབ་སྐར་9.6། འགྲན་ཞུགས་ཨང་རྟགས་23པ་ཕུར་བ་སྐྱབས། མཇུག་མཐའི་ཐོབ་སྐར་9.43། འགྲན་ཞུགས་ཨང་རྟགས་26པ་ལྷ་ཐར་འབུམ། མཇུག་མཐའི་ཐོབ་སྐར་9.45%། འགྲན་ཞུགས་ཨང་རྟགས་48པ་གཡང་སྐྱབས་རྒྱལ། མཇུག་མཐའི་སྐར་གྲངས་9.73། འགྲན་ཞུགས་ཨང་རྟགས་40པ་དཔལ་སྲུང་། མཇུག་མཐའི་སྐར་གྲངས་9.165། འགྲན་ཞུགས་ཨང་རྟགས་19པ་རིག་ལྡན། མཇུག་མཐའི་སྐར་གྲངས་8.861། འགྲན་ཞུགས་ཨང་རྟགས་33པ་མགོན་པོ་སྐྱབས། མཇུག་མཐའི་སྐར་གྲངས་9.105། འགྲན་ཞུགས་ཨང་རྟགས་45པ་དཔལ་ལྡན་དབང་ཕྱུག། མཇུག་མཐའི་སྐར་གྲངས་9.104། འགྲན་ཞུགས་ཨང་རྟགས་46པ་ལྷ་དཔལ་སྐྱབས། མཇུག་མཐའི་སྐར་གྲངས་9.36བཅས་རེད། ཚང་མ་གིས་དགའ་བསུ་གནང་རོགས། གཏམ་འདི་མོ་བཤད་མི་ཤེས་ན་ར་དགའ་ཡི་དགའ་བསུ་ཟིག་ད་ཡེད་ཐུབ་དགོས་ག། རེད། དེ་ན་ད་ཐེངས་ཀྱི་ཐོག་མའི་འགྲན་བསྡུར་གྱི་ཁྲོད་ནས་སང་ཉིན་གྱི་བསྐྱར་འགྲན་གྱི་ཁྲོད་ལ་ཚུད་སོང་ནས་འགྲན་ཞུགས་པ་རིགས་ཀྱི་མྱིང་འོ་སྐོལ་ཞིག་འདོན་ཨ། འགྲན་ཞུགས་ཨང་རྟགས་36པ་སྐར་མ། འགྲན་ཞུགས་ཨང་རྟགས་28པ་ཇོ་རུ། འགྲན་ཞུགས་ཨང་རྟགས་32པ་མགོན་པོ་རྒྱལ། འགྲན་ཞུགས་ཨང་རྟགས་20པ་གཡང་འབུམ་རྒྱལ། འགྲན་ཞུགས་ཨང་རྟགས་30པ་ཐུབ་རྡོར། འགྲན་ཞུགས་ཨང་རྟགས་29པ་ཆོས་གསུམ། འགྲན་ཞུགས་ཨང་རྟགས་23པ་ཕུར་བ་སྐྱབས། འགྲན་ཞུགས་ཨང་རྟགས་26པ་ལྷ་ཐར་འབུམ། འགྲན་ཞུགས་ཨང་རྟགས་48པ་གཡང་སྐྱབས་རྒྱལ། འགྲན་ཞུགས་ཨང་རྟགས་40པ་དཔལ་སྲུང་། འགྲན་ཞུགས་ཨང་རྟགས་19པ་རིག་ལྡན། འགྲན་ཞུགས་ཨང་རྟགས་33པ་མགོན་པོ་སྐྱབས། འགྲན་ཞུགས་ཨང་རྟགས་45པ་དཔལ་ལྡན་དབང་ཕྱུག། འགྲན་ཞུགས་ཨང་རྟགས་46པ་ལྷ་དཔལ་སྐྱབས། རེད། ད་སོ་མ་གོང་ནས་མྱིང་བཏོན་ནོ་གི་འགྲན་ཞུགས་པ་འདི་བཅུ་བཞི་བོ་ད་སང་ཉིན་གི་བསྐྱར་འགྲན་གི་ཁྲོད་ལ་ཚུད་སོང་ནི་རེད། དེ་ན་འགྲན་ཞུགས་པ་འདི་བཅུ་བཞི་བོ་ཡར་ར་གར་སྟེགས་ཐོག་ག་ཅིག་ཤོག། 14། རེད། བསྐྱར་འགྲན་གི་ནང་ཚུད་སོང་ཟིག་གི་མྱི་སྣ་14ལྷག་འདི་མོ་ཟིག་གི། བསྐྱར་འགྲན་ནང་ཚུད་སོང་ནི་མཐའ་དག་གོ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ་ཡང་བསྐྱར་འགྲན་ནང་མ་ཚུད་ན་ར་འུ་ཆོའི་གར་སྟེགས་འདིའི་སྟེང་འབུད་ཐུབ་སོང་ཟིག་ཡིན་ན་དེ་མཚོན་ན་ཡང་དགའ་རྟགས་ཟིག་རེད་ལ། རེད། རྒྱ་ཆེའི་ལྟ་མཁན་དང་གཟིགས་མོ་བ་ལྷན་རྒྱས། སང་ཉིན་གྱི་བསྐྱར་འགྲན་གྱི་རིམ་པ་འདི་དག་གོ་སང་ཉིན་སྔ་དྲོ་གི་དུས་ཚོད་9:30གི་སྟེང་ནས་དངོས་སུ་འགོ་རྩོམ་རྒྱུ་རེད། རེད། སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་ད་ལྟ་དངོས་སུ་མཇུག་རྫོགས་སོང་།